སྟོབས་རྒྱལ་ལགས་ངའི་སྐེ་འདི་གཙང་མ་ཞིག་དགོས་འདུག་བས། རྣམ་པ་ཚོ་ངའི་སྐད་འདི་ཚོ་ཏག་ཏག་གོ་གི་འདུག་གས། ཅིག་ལན་ཅིག་བཞག་རོགས་ཞེས་ད་བ་ལ། ལགས་སོ། ང་ཚོ་ཐོག་མ་མི་ཏོག་ཙམ་ཡར་ཕེབས་སྒུག་ན་ར། ཨ་ནི་མི་ཕེབས་གྲུབ་ན་ཨ་ནི་ང་ཚོ་འདུག་སེ་བྱས་ང་ཚོ་དེ་རིང་གི་ལེ་ཚན་འདི་འདུག་སེ་བྱས་མུ་མཐུད་ནས་འབྲེལ་བ་བྱེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། གོ་གི་འདུག་ན། ད་ང་ཚོ་དེ་རིང་གི་ལེ་ཚན་འདུག་སེ་བྱས་ཡང་དུས་ཚོད་མང་པོ་འགོར་མི་དགོས་པའི་ཐོག་ནས་འདུག་སེ་འགོ་ཚུགས་ཤིག་ན། ཡང་ཅིག་ཁ་ཤས་དེ་ནང་ལ་ཡ་འཛུལ་ཞུགས་བྱེད་མ་ཐུབ་པ་ཡིན་ན་ཡང་ང་ཚོའི་གི་ད་ག་ས་དེ་ལེ་ཚན་འདི་གྲུབ་པ་དང་ཡང་ང་ཚོའི་གི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཤེར་བྱེད་ཀྱི་རེད། ང་ཚོ་ཡུ་ཊུབ་ཆེ་ནལ་ནང་ལོགས་དང་ངོ་དེབ་ནང་ལོགས་ལ་ད་ཡོད་ར། དེ་དུས་ཙམ་པ་ལ་གང་མང་གཟིགས་ཐུབ་ཡས་ཀྱི་ཐབས་ཤེས་བྱས་བྱས། ཨ་ནི་ཐོག་མ་དེ་ལ་ཡ་དེ་རིང་གི་ང་ཚོའི་ཐད་གཏོང་གི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་འདུག་སེ་བྱས་ད་གཟིགས་ག་ཕེབས་མཁན་ཡོངས་ལ་ཡ་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། རྩ་བའི་ད་ང་ཚོ་ཟླ་བ་འདི་གི་ཟླ་བ་བདུན་པའི་ནང་གི་ཨ་ནི་ཐད་གཏོང་གི་ལེ་ཚན་འདི་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་དེ་རིང་གི་ལེ་ཚན་འདི་དམིགས་བསལ་གཙོ་བོ་འདི་ག་རེ་ཆགས་འདུག་ཞུ་ན་Career Awareness Program ཞུ་རྒྱུ་ར། བོད་ཀྱི་ནང་ཞུ་བ་ཡིན་ན་མདུན་ལམ་སློབ་སྟོན་དང་འབྲེལ་བའི་ལེ་ཚན་ར། ད་ད་ལྟ་བར་དུ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་Career Awareness Program འདི་སྤྱི་ཡོངས་ནས་ད་ང་ཚོ་ལོ་གཅིག་ལ་ཡ་ཨ་ནི་གཞིས་ཆགས་ཁག་ལ་ཡ་སྐོར་སྐྱོད་འགྲོ་ཡས་དང་། ད་ཅིག་གཞིས་ཆགས་ལོ་གཅིག་ལ་ཡ་ཐེངས་གཉིས་ཞིག་ཅིག་འདུག་སེ་སྐོར་སྐྱོད་འགྲོ་ཡས་དང་། བོད་པའི་ཕ་མ་གང་མང་ཞིག་ཐུག་ཡས་དང་། གཞོན་པ་གང་མང་ཐུག་བྱས་ཁོ་རང་ཚོ་ལ་ཡ་ལམ་སྟོན་གྱི་ཐབས་ཤེས་ཅིག་དང་། དེ་ཙམ་མ་ཡིན་པ་ཡང་ཅིག་གཞོན་སྐྱེས་ལ་ཡ་ལས་རིགས་དང་འབྲེལ་བའི་གོ་སྐབས་ག་རེ་ཡོད་མེད་དང་། མ་འོངས་མི་ཚེ་མདུན་ལམ་བསྐྲུན་ཡས་ལ་ཡ་ཅིག་གནས་ཚུལ་ད་དེ་འདྲ་ག་རེ་ཡོད་པ། གནས་ཚུལ་གསར་པ་ག་རེ་ཡོད་པ་ཡིན་ན་ང་ཚོས་ཕར་ངོ་སྤྲོད་བྱས་དང་། དེ་འདྲས་ཀྱི་ཐབས་ཤེས་ཤིག་ད་ལྟ་བར་དུ་མུ་མཐུད་ཅིག་བྱེད་བསྡད་ཡོད་རེད། ཡིན་ནའི་ད་ལྟ་ཆ་ལ་ཡ་ད་ཅིག་ནད་ཡམས་འདི་རྐྱེན་པས་ང་ཚོ་འདུག་སེ་བྱས་གནས་སྟངས་མང་པོ་ཞིག་ད་ལྟ་ཆ་ལ་ཡ་སོ་སོའི་གི་ཅིག་རང་ཁྱིམ་ལ་བཞུགས་ཡས་དང་། གང་ཅིའི་ཐད་ལ་ཡིན་ནའི་ཅིག་ཕྱི་ལོགས་ལ་འགྲོ་མ་ཐུབ་ཡས་དང་། དེ་འདྲའི་བཀག་སྡོམ་མང་པོ་ཡོད་དུས་ང་ཚོའི་གི་Career Awareness Program དེ་ཐད་གཏོང་གི་ལེ་ཚན་ཅིག་ནས་མུ་མཐུད་ཅིག་འགྲོ་བསྡད་ཡོད་རེད། འདི་བརྒྱུད་བྱས་ཡང་ང་ཚོའི་གི་ཡང་ཅིག་རེ་བ་ལ་ནི་གཞོན་སྐྱེས་གང་མང་ལ་ཡང་འདི་གི་ཐད་ནས་ཡང་ཅིག་གནས་ཚུལ་མང་པོ་ཅིག་ས་ཆ་གཅིག་ལ་འགྲོ་བ་ཡིན་ན་ཡང་ཕ་གིའི་ས་ཆ་དེ་ལ་ཡོད་རྒྱུ་གི་བོད་པའི་གཞོན་སྐྱེས་དང་ཕ་མ་ཚོ་ལ་ཡང་མ་གཞི་མ་ཞུ་ཡས་དེ་འདྲ་ཆགས་ཀྱི་ཡོད། བྱས་ཙང་འདི་ང་ཚོ་བཟང་པོའི་ཕྱོགས་ལ་བལྟས་བྱས་ཡང་ང་ཚོའི་གི་གཞོན་སྐྱེས་གང་མང་ལ་ཡང་སྙོབ་ཐུབ་ཡས་ཀྱི་རེ་བ་ཞིག་བྱས་འདུག་སེ་ཅིག་འགོ་ཚུགས་བཞག་རྒྱུ་ཞིག་རེད། ད་དེ་རིང་གི་ལེ་ཚན་འདི་Career Awareness Program ཞུ་རྒྱུ་ར། ང་ཚོའི་གི་མི་ཚེ་མདུན་ལམ་བསྐྲུན་དུས་ཙམ་པ་ལ་ཡ་ཅིག་གནད་དོན་མང་པོ་ཞིག་གནད་འགག་ཆགས་ཡོད་རེད། ག་དུས་ཡིན་ནའི་འདུག་ཞུ་གི་ཡོད། གནད་དོན་དེ་ཅིག་སྤྱི་བཏང་གི་ཅིག་ལམ་སྟོན། ལས་རིགས་དང་འབྲེལ་བའི་གི་ལམ་སྟོན་ཡིན་པ་ནའི་འདྲ། མདུན་ལམ་དང་འབྲེལ་བའི་ལམ་སྟོན་ཡིན་པ་ནའི་འདྲ། སེམས་ཁམས་ཀྱི་ལམ་ཅིག་ར་རྒྱབ་སྐྱོར་ཡིན་པ་ནའི་Emotional Support ཡིན་པ་ནའི་འདྲ། ད་གནད་འགག་ཆེ་ཤོས་ཅིག་ག་དུས་ཡིན་ནའི་ཉིད་ཀྱི་དངུལ་གྱི་ཆ་ནས་མཐུན་རྐྱེན་དང་རོགས་རམ་དགོས་ཡ་དེ་ར་Financial Support དང་Access དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞེས་བྱས་ང་ཚོའི་གི་དུས་རྒྱུན་ནས་ད་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། བྱས་ཙང་དེ་སྔོན་ཟླ་བ་ལ་ཡང་ང་ཚོའི་གི་ད་Tibetan Entrepreneurship Development གི་བརྒྱུད་བྱས་ཡང་བོད་པའི་གཞོན་སྐྱེས་ལ་ཡང་དངུལ་གྱི་རོགས་རམ་ག་རེ་ག་རེ་བྱུང་གི་ཡོད་མེད་དང་། དེའི་བརྒྱུད་བྱས་ཡང་ཚོང་གསར་པ་ག་འདྲས་འགོ་བཙུགས་ཡོད་མེད། ཅིག་མ་འོངས་མི་ཚེ་མདུན་ལམ་གསར་པ་ག་འདྲས་འགོ་བཙུགས་མིན་འདི་ཐོག་ལ་ང་ཚོ་གྲོས་བསྡུར་ཅིག་བྱེད་གྲུབ་པ་རེད། ད་དེ་རིང་གི་འདི་དམིགས་བསལ་འདི་ཆགས་བསྡད་ཀྱི་འདུག་གངས་ལྗོངས་Development Finance Private Limited ཞུ་ར། ཁོ་རང་ཚོའི་བརྒྱུད་བྱས་ནི་བོད་པའི་གི་གཞོན་པ་ཞུ་ནའི་འདྲ། ད་བོད་པའི་མི་མང་ལ་ཡང་ག་འདྲས་བྱས་བྱས་དངུལ་གྱི་ཅིག་མཐུན་རྐྱེན་ཞུ་ནའི་འདྲ། ད་ཅིག་དངུལ་གྱི་access དེ་འདྲས་རོགས་རམ་ཞུ་ནའི་འདྲ། དེ་འདྲས་ཅིག་ག་འདྲས་བྱས་བྱས་ཐོབ་ཀྱི་འདུག་མེད་འདི་ཐོག་ལ་ཡང་ང་ཚོས་ཀྱི་དེ་རིང་ཅིག་གྲོས་བསྡུར་ཞིག་ཐུབ་པ་ཡིན་ན་ཏན་ཏན་མང་པོ་ཞིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ཚོར་སྣང་ཞིག་འདུག་བྱས་ཙང་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་གསུང་བཤད་གནང་མཁན་དེ་བསྟན་འཛིན་མིག་དམར་ལགས་ཆགས་བསྡད་ཀྱི་འདུག་བསྟན་འཛིན་མིག་དམར་ལགས་ཨ་ནི་ཐོག་མར་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཅིག་འགན་འཛིན་ཟུར་པ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་གངས་ལྗོངས་Development Finance Private Limited གི་ཨ་ནི་Head Compliance དང་Project Manager ཅིག་ཆགས་བསྡད་འདུག་ད་བྱས་ཙང་ད་ལྟའི་གི་ཆ་ལ་ཁོ་རང་ཚོའི་བརྒྱུད་བྱས་མཐུན་རྐྱེན་ག་རེ་སྦྱར་གནང་གི་ཡོད་མེད་དང་། ཅིག་ཁོ་རང་ཚོའི་བརྒྱུད་བྱས་ཡང་ཅིག་གོ་སྐབས་ག་རེ་ག་རེ་ཡོད་མེད་འདི་ཐོག་ལ་ཡ་མཁྱེན་ཆེད་དུ་དེ་རིང་ང་ཚོ་ཁོ་རང་གཉིས་པོ་གྲོས་བསྡུར་བྱས་ཡིན། ཨ་ནི་མིག་དམར་ལགས་འདི་ནང་ལོགས་ལ་ཕེབས་གྲུབ་ཡིན་ས་རེད་ཕལ་ཆེར། ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན་བ་ལ་ང་ཚོ་ཡང་དེ་རིང་གི་program related དྲི་བ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་དྲི་བ་དེ་ནང་ལོགས་ལ་བྲིས་གནང་ན་འགྲིག་གི་རེད། བ་ལ་ཡ་ཕལ་ཆེར་དྲི་རྟགས་ཅིག་ཡོད་རེད་བ། དེ་ནང་ལོགས་དྲི་བ་བྲིས་གནང་ན་འགྲིག་གི་རེད། ང་དུས་ཚོད་ཞེ་དྲག་བཀག་དགོས་མེད་པའི་ཐོག་ནས་ང་ཚོའི་གི་དེ་རིང་མིག་དམར་ལགས་ལ་འདུག་སེ་བྱས་དེ་ནང་ལོགས་ལ་ཡ་གི་ལགས་སོ། བཀྲ་ཤིས་བདེ་ལེགས་མིག་དམར་ལགས། ཨོ་བཀྲ་ཤིས་བདེ་ལེགས་ཆོས་འཛིན་ལགས། ཨོ་ཡག་པོ་གསན་གྱི་འདུག་ སྐད་འདི་འདྲ། ཨོ། ལའོ་ལའོ། བཀྲ་ཤིས་བདེ་ལེགས་རྨོ་ལགས། ཐོག་མ་དེ་ལ་ནི་ང་ཚོ་བོད་མི་མདུན་ལམ་སློབ་སྟོན་ཁང་ཚང་མའི་གི་ཚབ་ཞུས་ནས་ཁྱེད་རང་ལ་ང་ཚོའི་གི་འདུག་ཆེ་ཆེ་རེ་སྐུལ་ཞུ་བ་ནང་བཞིན་ཁྱེད་རང་འདུག་ཕེབས་པ་དེ་ལ་ང་ཚོ་ཚང་མའི་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གྲངས་མེད་ཞུ་ཡས་ཡིན། ཨ་ནི་མིག་དམར་ལགས་ད་ལྟ་ད་ལའོ་མིག་དམར་ལགས་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་དྲི་བ་ཞུ་ནས་འདྲ། མིག་དམར་ལགས་ངོས་ནས་ཁྱེད་རང་གི་ངོ་སྤྲོད་དང་མཐུད་བྱས་ཨ་ནི་ད་ལྟ་ཆ་ལ་ལས་གཞི་ཞུ་ར་གངས་ལྗོངས་Development Finance Private Limited ར་དེ་གི་ཨ་ནི་ལས་གཞི་དེ་གི་ཐོག་ལ་ངོ་སྤྲོད་མཐུད་བྱས་མཉམ་དུ་ཕིག་སི་ཞུ་རོགས་གནང་གསུང་རོགས་གནང་། ཨོ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ར་ཐོག་མ་དེ་ལ་ཡ་ཅོན་ཙི་ལགས། ཨ་ནི་ད་གཙོ་བོ་ད་ལྟ་དེ་དེ་རིང་ངོ་སྤྲོད་རོགས་བྱས་ནས་ད་ངས་དེ་རིང་འདི་ཅིག་ཞུ་ན་བསམ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞུ་བ་ར་བ། གངས་ལྗོངས་ Development Finance Private Limited། ད་དེ་གི་ངོ་སྤྲོད་བིར་ཙམ་ཅིག་ཞུ་བ་རེད་བྱས་ན་ར་བ། ད་ད་ལྟ་འདིར་ཤག་ད་མང་ཚོགས་ནང་ལོགས་ལ་ང་ཚོ་གི་ད་ལྟ་མཁྱེན་པ་མཁྱེན་ཡ་དེ་གལ་ཆེན་པོ་ག་རེ་འདུག་ཞུ་བ་རེད་བྱས་ན་ར་བ། གངས་ལྗོངས་ Development Finance Private ལབ་ཡིན་ཞིག་འདུག་ད་ལྟ་ལས་གཞི་དེ་ག་རེ་ཡིན་པ་བྱས། ད་ག་ནང་བཞིན་གྱི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འོག་ལ་ད་ལྟ་ང་ཚོ་གི་བུ་ལོན་གྱི་ལས་གཞི་འགྲོ་གི་ཡོད་པ་ག་འདྲས་འགྲོ་གི་ཡོད་པ་བྱས། དེ་གཉིས་བར་དབྱེ་བ་ཕྱེ་དེ་ངས་ཀྱི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར་བ། ད་ད་ལྟ་ང་ཚོ་གི་གངས་ལྗོངས་ Development Finance Private Limited འདི་ད་ལྟ་ང་ཚོ་གི་ཀམ་པ་ནི་ཅིག་ཆགས་བསྡད་ཡོད་རེད། Company in the sense ད་ལྟ་ང་ཚོ་གི་རྒྱ་གར་གཞུང་གི་ MCA གི་འོག་ལ་ཡ་ཨ་ནི་ད་ལྟ་རེ་ཇི་སི་ཊར་དེབ་སྐྱེལ་ཡོད་རྒྱུ་ཞིག་ཀམ་པ་ནི་ཅིག་རེད་ར་བ། Company Act་2013གྱི་འོག་ལ། དེ་ལ་དུས་སྐབས་དུ་ད་ང་ཚོ་གི་ཀམ་པ་ནི་གངས་ལྗོངས་ as a company དེ་ང་ཚོ་གི་2017ལོ་ལ་ཡ་ཨ་ནི་ཕྱི་ཟླ་11ཚེས་27ལ་ང་ཚོ་གི་དེ་ཀམ་པ་ནི་གི་དེབ་སྐྱེལ་དེ་ཐོབ་བཞག་རེད། ད་ཀམ་པ་ནི་དེ་དེབ་སྐྱེལ་དེ་ཐོབ་ཚར་བའི་རྗེས་ལ་ད་ང་ཚོ་ཁྲོམ་རའི་ནང་ལོགས་ལ་ཀམ་པ་ནི་འདྲ་མིན་སྣ་ཚོགས་ཡོད་རེད་བ། ཀམ་པ་ནི་འདྲ་མིན་སྣ་ཚོགས་ཡོད་དུས་སྐབས་དུ་ད་དེ་ང་ཚོ་གངས་ལྗོངས་ཀྱི་ཀམ་པ་ནི་དེ་ག་རེ་རེད་ཆགས་བསྡད་ཡོད་རེད་ཟེར་ན་བུ་ལོན་བཏང་མཁན་གྱི་ཀམ་པ་ནི་ཅིག་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ང་ཚོ་གི་འདི་ནང་ལོགས་ལ་ཁྲོམ་ར་ནང་ལོགས་ལ་ད་ལྟ་ང་ཚོ་གི་འདི་རེད་ཁ་ས་Sundaram Finance དང་Bajaj Financial Services དང་ད་ག་ནང་བཞིན་གྱི་Muthoot Finance ལབ་ཡོད་རེད་བ། ད་དེ་ཚོ་ཚང་མ་གི་ཕྱག་ལས་གནང་ཡ་ཡོད་རེད། འོན་ཏེ་གཅིག་པ་གཅིག་རྐྱང་ཅིག་ང་ཚོ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཡོད་རེད། ཕྱག་ལས་གནང་སྟངས་ཇི་མ་ཇི་བཞིན་ཕྱག་ལས་གནང་གི་ཡོད་རེད་བ། དེ་ལ་དུས་སྐབས་དུ་ད་ལྟ་ང་ཚོ་གི་NBFC ད་ང་ཚོ་གི་བུ་ལོན་བཏང་ཡ་ག་ཅིག་ལག་ཁྱེར་རག་ཡ་དེ་ལ་ང་ཚོ་གི་NBFC ལབ་རེད། Non Banking Finance Company། ད་ད་ལྟ་ང་ཚོ་མདོར་བསྡུས་པ་རེད་བྱས་ན་གངས་ལྗོངས་ Development Finance དེ་ཀམ་པ་ནི་ཡིན་པ་བྱས། ཀམ་པ་ནི་དེ་ནང་ལོགས་ནས་ག་རེའི་ཀམ་པ་ནི་ན་བུ་ལོན་གྱི་ཀམ་པ་ནི་ཡིན་པ་བྱས་རེད་བ། ད་བུ་ལོན་གྱི་ཀམ་པ་ནི་བུ་ལོན་བཏང་ཡ་ཆེད་དུ་ཡིན་ན་ང་ཚོ་RBI གཞུང་ནས་ང་ཚོ་གི་ད་བུ་ལོན་བཏང་ཆོག་པའི་བཀའ་འཁྲོལ་གྱི་ལག་ཁྱེར་ཅིག་ཐོབ་དགོས། NBFC license ལབ་དགོས་ར། ད་འདི་ང་ཚོ་གི་2018ལོ་ལ་སྤྱི་ཟླ་12ལ་ང་ཚོ་གི་ཐོབ་ཡོད་རེད། ད་འདི་ལ་དུས་ང་ཚོ་གི་ལག་ཁྱེར་ཐོབ་པ་ད་ནི་ང་ཚོ་གི་ད་ཅིག་ལས་གཞི་འདི་ལག་བསྟར་བྱེད་ཡ་གི་ཆེད་ང་ཚོ་ལ་གཞི་ནས་ཅིག་ཆ་རྐྱེན་ཅིག་ཚང་བསྡད་ཡོད་རེད་བ། འདི་ཅིག་ཞུ་ཡ་བྱུང་སོང་། ད་འདི་ནང་ལོགས་ལ་ད་ལྟ་འདི་གཙོ་བོ་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ད་ཕྱག་ལས་ག་རེ་ག་རེ་གནང་བསྡད་ཡོད་རེད་ལབ་བཤད་རོགས་ཨ། ད་འདི་ནང་ལོགས་ད་ལྟ་ང་ཚོ་གི་སྤྱི་ཚོགས་ཡར་རྒྱས་དང་དཔལ་འབྱོར་ག་ལབ་རེད། དཔལ་འབྱོར་ལས་ཁུངས་ཀྱི་འོག་ལ་ང་ཚོ་ཚན་པ་ཅིག་ཡོད་རེད། Social and Resource Development Fund། སཱར་ལབ་རེད་བ། མདོར་བསྡུས་པ་བྱས་ན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འོག་ལ་ད་ལྟ་ང་ཚོ་གི་འདི་ཞུ་ཡོད་རེད། བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་ལབ་ནས། ད་བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་འདི་དེ་ང་ཚོ་གི་གངས་ལྗོངས་ཀྱི་ཀམ་པ་ནི་དེ་ནས་བུ་ལོན་གྱི་ལས་གཞི་འདི་ཁྱོན་ནས་མ་རེད་རོ། ད་ལྟ་ང་ཚོ་གི་ད་ལྟ་ལས་གཞི་འདི་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ལ་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་ནང་ལོགས་ལ་ང་ཚོ་གི་ད་ཅིག་ལས་གཞི་ཁག་མ་འདྲ་ས་བདུན་ཅིག་ང་ཚོ་ད་ལྟ་སྤེལ་དང་སྤེལ་བཞིན་པ་འདྲ་ཅིག་རེད། ད་ལས་གཞི་གི་དེ་ངོ་སྤྲོད་རོགས་ཅིག་ད་ངས་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་རོ། ལས་གཞི་འདི་ད་གཙང་མ་ཅིག་གི་འགྲེལ་བཤད་རྒྱབ་བསྡད་པ་ཅིག་ངས་དེ་ཅིག་ག་ལབ་དགོས་རེད། ང་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་མང་པོ་ཟ་གི་རེད་བསམ་གི་འདུག་ངས་ད་ངས་ལས་གཞི་རེ་རེ་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་ན་བསམ་སོང་རོ། ད་ལས་གཞི་འདི་ནང་ལོགས་ལ་དང་པོ་ང་ཚོ་2017ནང་ལོགས་ལ་དང་པོ་གཙོ་བོ་དེ་ང་ཚོའི་ལས་གཞི་འདི་ག་རེ་སྤེལ་ཡོད་རེད་ཞུ་བ་རེད་ཅེ་ན། ད་ལྟ་སུད་ཚོང་བོད་མིའི་རོགས་སྐྱོར་ལས་གཞི་ནས་ནི། ད་འདི་ནང་ལོགས་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡ་ནི་ཅིག་གི་ཚོང་གི་གནས་སྟངས་སྤར་བའི་ཡོད་རེད་བ། ད་ང་ཚོ་ཨིན་སྐད་ཐོག་ནས་ཞུ་བ་རེད། Income generating activity དེ་ཤུགས་ཆེ་བ་རེད་ཅེ། ང་ཚོ་གི་ག་རེ་ཞུ་བ་རེད་ན། སུད་ཚོང་བརྒྱབ་ནས་ང་ཚོ་གི་ད་བཙན་བྱོལ་ནང་ལོགས་ལ་income generating activity ཡག་ཤོས་རེད་ཅེ། ང་ཚོ་སུད་ཚོང་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་བཙན་བྱོལ་བོད་མི་ནང་ལོགས་ལ་ཡ་ད་ལྟ་སུད་ཚོང་གི་ནང་མི་4000ལྷག་ཙམ་ཅིག་ང་ཚོ་གི་སུད་ཚོང་ནང་ལོགས་ལ་ང་ཚོ་གི་དེ་རྒྱབ་ཏུ་ཡར་བཞིན་པ་རེད་རོ། དེ་སོང་ཙང་ད་ལྟ་ང་ཚོ་གི་ད་TR དེ་ TRTA ལབ་ཡོད་རེད། Tibetan Refugee Traders Association ཁོ་རང་ཚོ་གི་ད་ཅིག་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ལབ་དགོས་རེད་ལུ་དི་ཡ་ན་ལ། ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་མཉམ་དུ་ད་ཅིག་ང་ཚོ་གི་ཚོགས་འདུ་ཁག་མང་པོ་རིམ་པ་ཚོགས་ནས་ཨ་ནི་ང་ཚོ་གི་དེ་ཁོ་རང་ཚོ་ཆ་ལ་ལས་གཞི་དང་པོ་དེ་ཨ་ནི་ང་རང་ཚོ་གི་སུད་ཚོང་བ་རྣམ་པ་ཚོ་ལ་ང་ཚོ་གི་ལས་གཞི་དེ་སྤེལ་ཡོད་རེད་བ། ད་ལས་གཞི་འདི་ནང་ལ་ལོ་དང་པོ་འདི་ནང་ང་ཚོ་མི་913ཙམ་ང་ཚོ་གི་བུ་ལོན་བཏང་ཡོད་རེད། ད་ག་ནང་བཞིན་ལོ་གཉིས་པ་འདི་ནང་ལ་ང་ཚོ་1316བྱས། ལོ་གསུམ་པ་འདི་ནང་ལ་མི་890ཙམ་ང་ཚོ་ད་ཁྱོན་བསྡོམས་པའི་ཐོག་ནས་ང་ཚོ་གི་ད་མི་3000ལྷག་ཙམ་ཅིག་ལ་ད་ལྟ་བར་དུ་སུད་ཚོང་རྒྱག་མཁན་ཚོ་ལ་3000ལྷག་ཙམ་ཅིག་ལ་ང་ཚོ་གི་བུ་ལོན་དེ་བཏང་ཡག་གི་ང་ཚོ་དེ་བྱུང་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དེ་རེད། ད་སུད་ཚོང་རྣམ་པ་ཚོ་ཚོང་པ་རྣམ་པ་ཚོ་ང་ཚོ་གི་བུ་ལོན་གྱི་ལས་གཞི་འདི་ད་ལྟ་དཔེ་དང་དཔེ་ཞིག་པ་རེད་བ། ད་ད་ག་ནང་བཞིན་གྱི་ད་ལྟ་འདི་ཡོད་རེད། ག་རེ་ཟ་དེ་ལམ་ཟུར་རྒྱན་ཆ་བཙོང་མཁན་ཡོད་རེད་བ། ད་ལམ་ཁ་ཟུར་ལ་ཁོ་རང་ཚོ་ཅིག་གི་ཅ་ལག་ཙག་ག་ཙིག་གི་རིང་བཙོང་མཁན་ཡོད་རེད་བ། དེ་ཚོ་ང་ཚོ་གི་ད་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་ཅིག་གི་ནི་བུ་ལོན་གྱི་ལས་གཞི་དེ་ང་ཚོ་ད་ལྟ་བར་དུ་ལག་བསྟར་དེ་བྱེད་བསྡད་ཡོད་རེད། འདི་ནང་ལོགས་ལ་ང་ཚོ་མི་200་ལྷག་ཙམ་ཅིག་ང་ཚོ་གི་ཁོ་རང་ཚོ་ལ་ག་རེ་བུ་ལོན་བཏང་ཡས་ཅིག་ཡོད་རེད་བ། དེ་ང་ཚོ་གི་ད་ལྟ་དེ་ནས་བཏང་ཡས་ཀྱི་བྱུང་ཡོད་རེད་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་འདི་ཡོད་རེད། ག་རེ་ཟ་ད་ས་ཁུག་ག་ལབ་དགོས་རེད། ད་ཞིག་གི་ས་ཁུག་ཁག་ཡོད་རེད་བ། ས་ཆ་ཁུག་ཀྱོག་དེ་བ་ལ་ད་ལྟ་ང་ཚོ་གིས་ད་ཞིབ་འཇུག་བྱས་པའི་ཐོག་ནས་ད་ལྟ་ང་ཚོ་གི་ག་རེ་སྙན་ཐོ་ནང་ག་རེ་ཐོན་ཡོད་རེད་ཞུ་ཡོད་རེད་ཅེ་ན། ཕ་གི་ལ་མི་ཚང་ཨེ་འདྲ་ཡོད་རེད། ད་ག་ལབ་དགོས་རེད། རྟ་དང་དྲེལ་གྱི་ཅིག་ཡོད་རེད་བ། ཚོང་རྒྱག་དེ་ཡིན་ཏེ། ད་ཅིག་གི་ཨིན་སྐད་ཐོག་ནས་ཞུ་ཡོད་རེད་ཅེ་ན་transportation དང་ཨ་ནི་tourist sightseeing business ཨེ་འདྲ་ཡོད་རེད་བ། དེ་ཚོ་ཆེད་དུ་ཨ་ནི་ཁོ་རང་ཚོ་འཚོ་བའི་ཨེ་འདྲ་སྐྱེལ་བསྡད་མཁན་ཡོད་རེད་བ། ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་ད་ག་ལབ་དགོས་རེད། ཞིབ་འཇུག་སྙན་ཐོ་དེ་ནང་ལོགས་ལ་མི་ཚང་ཁྱོན་བསྡོམས་པའི་ཐོག་ནས་50་ལྷག་ཙམ་ཅིག་ཨེ་འདྲ་བི་སི་ནེ་སི་དེ་རང་ནང་ལོགས་ལ་ཁོ་རང་ཚོ་ད་ཅིག་ལག་བསྟར་བྱེད་བསྡད་མཁན་རེད་འདུག་ར། དེ་སོང་ཙང་ད་ད་ལྟ་ང་ཚོ་གི་ཁོ་རང་ཚོ་རྣམ་པ་ཚོ་ལ་ནི་ང་ཚོ་གི་ད་མི་112་ལྷག་ཙམ་དེ་ད་ལྟ་བར་དུ་ནི་ང་ཚོ་གི་རྟ་དྲེལ་གླ་པ་ལས་གཞི་ལ་ནི་ང་ཚོ་ལས་གཞི་ལོགས་ཤིག་ཁོ་རང་ཚོ་ཆེད་མངགས་ང་ཚོ་སྤེལ་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་རྗེས་ལ་ད་ལྟ་ང་ཚོ་འདི་རེད། ད་གཅིག་དེ་ག་རེ་ཡོད་ལབ་ན་ང་ཚོ་གི་commercial vehicle loan ལབ་ཀྱི་ཡོད་ར། ཁ་ལོ་བ་ཚོ་ལ། ཨ་ནི་ད་ད་ལྟ་ང་ཚོ་དེ་ཁ་ལོ་ད་ཁ་ལོ་བ་ཁྱོན་བསྡོམས་པའི་ཐོག་ནས་མི་78་ལ་ར། ཁ་ལོ་བ་བཏང་མཁན་མི་78་ང་ཚོ་གིས་ད་ལྟ་བར་དུ་བུ་ལོན་བཏང་ཡོད་རེད་བ། ད་ཁ་ལོ་བ་བཏང་ཡས་དེ་ང་ཚོས་ཏིས་མ་འདྲ་ག་རེ་ཡོད་རེད་ལབ་ན་དེ་དངུལ་དེ་འབུམ་4་དང་འབུམ་6་རེད། ཨ་ནི་འབུམ་4་དང་འབུམ་6་ལབ་དུས་དེ་ནང་ལོགས་ན་ཁོ་རང་ཚོ་མོ་ཊ་གསར་པ་ཉོས་ནའི་འདྲ་མོ་ཊ་རྙིང་པ་ཉོས་ནའི་འགྲིག་བསྡད་ཀྱི་ཡོད་རེད། རེད་བ། ད་དེ་ལབ་དུས་ཨ་ནི་ཁོ་རང་ཚོ་དུས་ཡུན་དེ་ལོ་3་རིང་ག་རེད། དེ་ལོ་3་རིང་ག་རེད་རེད་བ། ཨ་ནི་ལོ་3་ནང་ལ་ང་ཚོ་installment basis ང་ཚོ་གི་འདི་ག་ལབ་དགོས་རེད། ཅིག་དངུལ་དེ་ཕྱིར་སློག་བྱས་ཏེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཅིག་རེད་ཞུ་ཡ་ཡིན། ད་འདི་ཚོ་ལ་ང་ཚོ་འདི་ནང་ལ་ལས་གཞི་གཅིག་ག་ལབ་དགོས་རེད། ཅིག་ད་གཞན་དང་མ་འདྲ་བ་ཅིག་ག་རེ་ཆགས་བསྡད་ཡོད་ན་རེད་བ། ལས་གཞི་ད་ལྟ་འདི་རེད། ད་ལྟ་ཁ་སང་ཉི་མ་ང་ཚོ་ད་འདི་རེད། དུ་ལི་ཡ་མ་ཧཱ་རཱཤ་ཏྲ་ནང་ལ་རེད་བ། དུ་ལི་ཡ་མ་ཧཱ་རཱཤ་ཏྲ་ལ་ང་ཚོ་མེ་སྐྱོན་བྱུང་བའི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། དཀའ་ངལ་འཕྲད་བྱས་རེད་བ། ས་གནས་ཨ་ནི་ད་ག་ནང་བཞིན་གྱི་ནཱ་ཧར་ལ་གུན་ཨི་ཊ་ན་གར་ཨི་ཊ་ན་གར་ལ་ཁོ་རང་ཚོ་གི་ཅིག་གི་ད་ཁྲོམ་ས་ཁག་དེ་ཚོ་མེ་སྐྱོན་བྱུང་བྱས་ཨ་ནི་དེ་འདྲའི་ཚོང་རྒྱག་མ་ཐུབ་པའི་གི་གནས་སྟངས་དེ་ཆགས་དུས་ཨ་ནི་ཁོ་རང་ཚོ་ཨ་ནི་ང་ཚོ་གི་ཅིག་གི་འདི་ནང་ལོགས་ལ་ཡང་ཚོང་མི་ཚང་ཡོད་རེད་བ། ཨ་ནི་དུ་ལི་ཡ་འདྲ་བོ་ཆ་བཞག་ན་མི་ཚང་14་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་ནཱ་ཧར་ལ་གུན་ཨི་ཊ་ན་གར་ལ་ཡོད་བཞིན་པ་ཚོང་པ་ཚོ་ལ་མི་ཚང་12་ལྷག་ཨ་ནི་ང་ཚོ་གི་ཅིག་སྐྱེད་མེད་ཐོག་ནས་ཡོད་རེད་བ། སྐྱེད་ཀ་མེད་པའི་ཐོག་ནས་ཨ་ནི་ང་ཚོ་གི་བུ་ལོན་གྱི་དེ་ཁོ་རང་ཚོ་ལ་ཚོང་པ་ཚོ་ལ་ང་ཚོ་གི་དེ་ལས་གཞི་དེ་སྤེལ་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་མདོར་བསྡུས་པ་ཞུ་བ་རེད་ཅེ་ན་རེད་བ། ད་ལྟ་བར་དུ་ང་ཚོ་གི་ད་འགོ་བཙུགས་ནས་ཐོག་ནས་ད་ལྟ་བར་དུ་ད་མི་3000་ལ་ད་ལྟ་བར་དུ་རེད་ད། ད་as on date ད་རིང་ལ་ཅིག་རེད་བ། ད་ལྟ་བར་དུ་མི་3000་ལ་ང་ཚོ་གི་བུ་ལོན་གྱི་ལས་གཞི་ལག་བསྟར་དེ་བྱུང་བ་རེད་ཞུ་ཡ་ཡིན། ད་beneficiary ཞུ་བ་རེད་བ། ཨིན་སྐད་ཐོག་ནས་ཞུ་བ་རེད་ཅེ་ན་མི་3000་ལ་ཐོབ་བསྡད་ཡོད་རེད། ད་འདི་ནང་ལོགས་ནས་ཤུགས་ཆེ་བ་རེད་ཅིག་ང་ཚོ་གི་ག་རེ་ཆགས་ཡོད་ལབ་ན་ད་ལྟ་ང་ཚོ་སུད་ཚོང་བ་ཚོ་ལ་ཡོད་རེད་བ། ད་4000་འདི་ནང་ལོགས་ནས་མི་3000་ལྷག་ཙམ་ཅིག་ད་ང་ཚོ་སུད་ཚོང་བ་ཚོ་ལ་བུ་ལོན་དེ་བཏང་བ་རེད་ཞུ་ཡ་ཡིན། ད་འདི་ང་ཚོ་གི་དེ་ག་ལས་གཞི་འདི་ཨེ་འདྲ་ངོ་སྤྲོད་རོགས་བྱེད་འདིར་ཙམ་ཨེ་འདྲ་རོགས་བྱེད་ཡིན་རེད་བ། ལགས་སོ་འདི་ལ། ལགས་སོ། ཨ་ནི་ང་ལ་ཡི་གེ་ད་ག་ལ་གང་འཚམ་ཉིད་ཀྱི་དྲི་བ་གཉིས་པ་དང་གསུམ་པ་འདུག་བྱས་རྗེས་མཉམ་པོ་མཐུད་བྱས་ཁྱེད་རང་གིས་ག་ལ་གང་འཚམ་གསལ་པོ་བྱས་བྱས་འདུག་བྱས་མར་ཞུས་གྲུབ་སོང་འགྲོ་བསམ་གྱི་འདུག་ད་ཡིན་ནའི་གནད་འགག་གཅིག་ད་ད་ལྟ་མིག་དམར་ལགས་ཀྱིས་གོང་དུ་ཁྱེད་རང་ཞུས་ད་ཚར་སོང་ནས་ད་འདི་གལ་ཆེན་པོ་ཡོད་ཆགས་ཀྱི་འདུག་ར། སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་གངས་ལྗོངས་Development Finance Private Limited དེ་ཨ་ནི་ཅིག་དངུལ་ཁང་ཞིག་ཡིན་པའི་ཐོག་ནས་ཡང་དེ་འདྲའི་གི་ཅིག་ཁ་ཤུ་རེད་ཅིག་ལ་བསམ་དགོངས་འཆར་འཁྱེར་མཁན་དེ་འདྲ་མང་པོ་ཡོད་ས་རེད། ཅིག་དགོངས་པ་བཞེས་མཁན་དེ་འདྲ་བྱས་ཙང་ད་འདི་ཡང་གོ་ནོར་ཅིག་ལ་ཆགས་ཀྱི་ཡོད་དུས་མིག་དམར་ལགས་ངོས་ནས་དེ་འདྲའི་འདི་ཐོག་ལ་ཡ་གསལ་བཤད་འདྲ་ཅིག་དམིགས་བསལ་ཞུས་ན། ད་དེ་རེད། ངས་གོང་དུ་ལབ་པ་ནང་བཞིན་རེད། ད་ལྟ་གཙོ་བོ་ད་ལྟ་རྩ་བའི་ད་ལྟ་ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ང་ཚོ་གི་ད་ཅིག་གི་གཞིས་ཆགས་ཁག་ལ་ང་ཚོ་གི་སྐོར་སྐྱོད་འགྲོ་བའི་སྐབས་སུ་ཡིན་ནའི་རེད། ད་མང་པོ་ཅིག་གིས་དེ་ད་ང་ཚོ་གི་སུད་ཚོང་གི་ལས་གཞི་བྱས་ད་ག་ནང་བཞིན་གྱི་ད་ལས་གཞི་འདྲ་མིན་སྣ་ཚོགས་བདུན་ལྷག་ཙམ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་གི་གངས་ལྗོངས་as a company གི་ག་རེ་ལས་གཞི་ཅིག་ཡིན་པ་ཁོ་རང་ཚོ་གི་ཅིག་གི་བསམ་བློ་ནང་ལོགས་ནས་ཨེ་འདྲ་འཁྱེར་སྟངས་ཨེ་འདྲ་བ་ཞིག་འདུག་ད་དེ་རིང་འདི་བརྒྱུད་ལམ་འདི་ཐོབ་པའི་ཐོག་ནས་ངེད་ཀྱིས་འདི་གསལ་བཤད་འདི་ངས་ཞུ་ན་བསམ་སོང་ར། ད་ད་ལྟ་ང་ཚོ་གི་གངས་ལྗོངས་ཀྱི་ལས་གཞི་འདི་སྤེལ་ཡ་དེ་ཡོད་རེད་བ། ད་ལྟ་འདིའི་ནང་ལོགས་ལ་ཡང་ང་ཚོ་གངས་ལྗོངས་ཀྱི་ལས་གཞི་འདི་རྒྱ་གར་དངུལ་ཁང་ཨ་མ་RBI བྱས་ད་ག་ནང་བཞིན་Ministry of Corporate Affairs ཟེར་བ་ཁོང་ཚོ་གི་ཁྲིམས་དང་ལུགས་ཀྱི་ཐོག་ནས་ང་ཚོ་གི་ལས་གཞི་འདི་སྤེལ་ཡ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་གི་འཚོ་རྟེན་རོགས་སྐྱོར་ལས་གཞིའི་འོག་ལ་ད་ལྟ་ལས་གཞི་སྤེལ་བསྡད་ཡ་དེ་ད་ལྟ་སྐྱེད་ཀ་འདྲ་བོ་ཅིག་ལབ་དགོས་རེད་ཅེ་ན་མིན་ཏེ་ད་6%་འདྲ་བོ་ཅིག་རེད། per annum རེད་བ། ལོ་གཅིག་གི་སྐྱེད་ཀ་6%་རེད། ད་ད་ལྟ་ང་ཚོ་སུད་ཚོང་བ་ལ་གཡར་དུས་ཟླ་བ་6་རིང་ག་གཡར་གནང་དགོས་རེད་རེད་བ། ད་འབུམ་1་ཡིན་ནའི་རེད། འབུམ་2་ཡིན་ནའི་ཟླ་བ་6་རིང་ག་གཡར་གནང་དགོས་རེད། ད་ཟླ་བ་6་ལབ་དུས་ག་ནི་སྐྱེད་ཀ་3%་ཆགས་དགོས་རེད་བ། ད་སྐྱེད་ཀ་དེ་ང་ཚོ་གི་ད་ཅིག་ད་ང་ཚོ་གི་ག་ལབ་དགོས་རེད། སྐྱེད་ཀ་དེ་ང་ཚོ་གི་དེ་ 3%་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ང་རང་ཚོ་processing fees དང་དེ་འདྲ་བརྩི་བ་རེད་ཟེར་ན་ང་ཚོ་ལ་དེ་ཅིག་དམིགས་བསལ་གྱི་ཁེ་ཕན་ཡང་དེ་ཞུ་ཞུ་ནས་ཡོད་མ་རེད་བ། ད་ང་འདི་ལ་འདུག་ག་འདི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་བར་འཚོ་རྟེན་རོགས་སྐྱོར་ལས་གཞི་འདི་གི་བར་ལ་ལས་གཞི་ད་ལྟ་འདྲ་མིན་སྣ་ཚོགས་ཡོད་རྒྱུ་འདི་ཚང་མ་ང་ཚོ་གི་ད་as a ག་ལ་social motive, as a ག་ལ་བ་རེད། འདི་འདྲའི་ཅིག་གི་ང་ཚོ་རོགས་སྐྱོར་གྱི་རྣམ་པ་གི་ཐོག་ནས་ང་ཚོ་གི་ལས་གཞི་འདི་སྤེལ་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གངས་ལྗོངས་Finance གི་བར་ལ་ད་ལྟ་ང་ཚོ་གི་འདི་ལས་གཞི་འདི་སྤེལ་ཡ་ཞོར་བ། ད་འདི་ད་ལྟ་ང་ཚོ་འདི་འདྲ་རེད། ལས་གཞི་འདི་ང་ཚོ་འབུམ་20་བར་དུ་ཡོད་རེད་ད་ལྟའི་ཆར། འབུམ་20་བར་དུ་ཡོད་རེད། ད་གལ་སྲིད་དོ་བདག་ཚོང་པ་གཅིག་གིས་ཨོ་ནར་ཁོ་ར་གཅིག་ད་སོ་སོའི་གི་ཚོང་དེ་ཡར་རྒྱས་རྒྱ་སྤེལ་བཏང་ཡིན་ན་རེད། ཡར་རྒྱས་བཏང་ཡིན་ན་རེད། འདི་ལ་ནི་གཅིག་branch གསར་པ་བཙུགས་པ་ཡིན་ན་རེད། ད་དེ་འདྲའི་ག་འདྲའི་ཅིག་ཡོད་ན་ར། འཆར་གཞི་གལ་སྲིད་འཆར་གཞི་འདི་དོན་དང་ལྡན་པ་ཅིག་ཡོད་པ་རེད་ཅེ་ན། འདི་ང་རང་ཚོ་ལ་ནི་ང་ཚོ་དེ་ག་རེ་ལས་ཁུངས་ལ་ནི་འབྲེལ་བ་གནང་བྱས། ད་ག་ནང་བཞིན་ང་ཚོ་དེ་ནས་ཨ་ནི་འབུམ་20་བར་དུ་ཨ་ནི་ང་ཚོ་གི་ད་ལྟའི་ཆར་ཨ་ནི་ང་ཚོ་གི་དེ་ནས་ལས་གཞི་འདི་ལག་བསྟར་བྱེད་ཡ་གི་ཨ་ནི་ཆ་རྐྱེན་ཅིག་ང་ཚོ་དེ་ཚང་བསྡད་ཡོད་རེད་ཞུ་ཡ་ཡིན་རོ། ད་འདི་ནང་ལོགས་ལ་ཡ་ད་གངས་ལྗོངས་ཀྱི་གངས་ལྗོངས་Finance དེ་དོན་གྱི་གོང་དུ་ལབ་པ་ནང་བཞིན་རེད། ད་ལྟ་ང་ཚོ་གི་ད་RBI བྱས་དེ་འདྲ་ང་ཚོ་ཁྲིམས་དང་ལུགས་པའི་ཚང་མ་མཐུན་པའི་ཁྲིམས་དང་ལུགས་དེ་ཁྲིམས་དང་ཚང་མ་མཐུན་དགོས་རོ། དེ་སོང་ཙང་ཨ་ནི་ང་ཚོ་གི་ག་ལབ་དགོས་རེད། འདི་ནང་ལོགས་ལ་ཨ་ནི་ཡིག་ཆ་ཁག་དང་ད་ག་ནང་བཞིན་གྱི་དེ་compliances ཡོད་རོ། དེ་འདྲའི་ཁ་ཤས་ཤིག་ང་ཚོ་ཅིག་སྒྲུབ་དགོས་རོ། དེ་ད་ལྟ་ང་ཚོ་གི་འཚོ་རྟེན་རོགས་སྐྱོར་ལས་གཞི་གི་འོག་ལ་ད་ལྟ་འདི་ག་རེ་དགོས་ཀྱི་ཡོད་མ་རེད་བ། དེ་འདྲའི་ང་ཚོ་གི་ད་ས་གནས་འགོ་འཛིན་གྱི་ཡིག་རྒྱབ་གཉེར་ཡིན་ཡང་ཅི་མ་ཤེས་གཞན་མ་དམིགས་བསལ་འདྲ་ཡོད། ད་འདི་ཡང་ཁྱད་པར་གཅིག་འོང་དེ་རེད་ཞུ་ཡ་ཡིན། ད་ད་ལྟ་གངས་ལྗོངས་ཁོ་རང་གི་ད་ལྟ་ལས་གཞི་ཡོད་རོ། དེ་བེད་ཟུར་དེ་ལོགས་ཀ་བྱས། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་འཚོ་རྟེན་རོགས་སྐྱོར་ལས་གཞི་ཚོ་འདི་ལོགས་ཀ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས། ལགས་སོ་མི་མང་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་གིས་དེ་ཁ་གསལ་པོ་ཞུ་གསུངས་གནང་སོང་། ཨ་ནི་ད་ལྟ་མི་མང་འདི་དྲི་བ་འདི་འཕྲོས་ནས་རང་ཡིན་ནས་སྤྱིར་བཏང་ད་ལྟ་རྣམ་པ་ཚོ་བ་ནས་ད་ལྟ་ལས་གཞི་འདི་བ་ནས་ད་ལས་འཆར་མང་པོ་ཞིག་འདུག་བྱས་བྱས་བརྩམས་བསྡད་ཡོད་ར། ད་འདི་ལ་ཡ་ཅིག་རྒྱུན་ལྡན་ནས་ཡ་ག་དུས་apply བྱེད་གཞི་དེ་འདྲ་རེད་ཀྱི། ཡང་དེ་ལ་ཡ་deadline དེ་འདྲ་ད་དམིགས་བསལ་གྱི་ཡང་ཅིག་ཡོད་ར། དུས་ཡུན་དེ་འདྲ་ཡོད་རེད། དེ་ནང་ལོགས་ལ་ཡ་ཨ་ནི་apply གནང་ཚར་བ་བྱུང་རེད་ལ་རེད་ཟེར་བ། ད་དངུལ་ད་མི་མང་ལ་གསུངས་སོང་། maximum དེ་འབུམ་20་འདྲ་ཅིག་བྱུང་དགོས་ཟེར་ར། ད་དེ་རེད། ད་ངས་ཡང་འགོ་ནས་ངས་ཀྱི་ཅིག་repeat བྱས་ན་བསམ་སོང་བ། ད་maximum འབུམ་20་ལ་ཡ་ཞིག་དང་དེ་as a གངས་ལྗོངས་ཁོ་རང་གི་ལས་གཞི་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་བར་དུ་ང་ཚོ་གི་ག་རེ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འོག་ལ་བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞིའི་འོག་ལ་ང་ཚོ་ལས་གཞི་སྤེལ་བསྡད་ཡོད་ར། དེའི་ནང་ལོགས་ང་ཚོ་གི་ད་maximum འདྲ་ཅིག་ང་ཚོ་འབུམ་6་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་ག་ལ་བ་ཡ་ཡིན་ཚོ་ཡོད་ར། དེ་ཚོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་ད་སང་ཉིན་གནངས་ཉིན་ནས་རེད། ད་དོ་བདག་གསུམ་འོ་སུ་རེད་ཅེ་ན་རོ། གལ་སྲིད་commercial loan བྱེད་རོ། གངས་ལྗོངས་ཀྱི་བརྒྱུད་ནས་ང་ཚོ་བུ་ལོན་གྱི་ཆ་རྐྱེན་སྒྲུབ་ཀྱི་ཡོད་ན་དེ་ང་ཚོ་ལ་ཐད་ཀར་འབྲེལ་བ་གནང་བྱེད་རོ། དེ་ང་ཚོ་གི་ད་ཅིག་process དང་དེ་ཚང་མ་ང་ཚོ་གི་ད་རབ་དང་རིམ་པ་ཞིག་ང་ཚོ་གི་འགྲེལ་བཤད་སྐྱོན་གནང་གི་རེད། ད་ད་ལྟ་འདི་རེད། ད་འཚོ་རྟེན་རོགས་སྐྱོར་ལས་གཞི་གི་འོག་ལ་ཨ་ནི་དམིགས་བསལ་གྱི་ད་ང་ཚོ་ང་རང་ཚོ་ལས་ཁུངས་བརྒྱུད་ནས་རང་གསལ་བསྒྲགས་གནང་གི་རེད། རེད་བ། ལས་ཁུངས་བརྒྱུད་ནས་རང་གསལ་བསྒྲགས་གནང་གི་རེད་བ། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལོགས་ལ་གསལ་བསྒྲགས་གནང་གི་རེད། ད་ག་ནང་བཞིན་གྱི་ང་རང་ཚོ་གངས་ལྗོངས་ཁོ་རང་གི་གངས་ལྗོངས་Development Finance.com ལབ་ནས་website ཅིག་ཡོད་རེད། འདི་ནང་ལོགས་ལ་ང་ཚོ་གི་གསལ་བསྒྲགས་གནང་གི་རེད། ད་ད་ལྟ་འདི་རེད། གཙོ་བོ་ད་ལྟ་སུད་ཚོང་བ་ཚོ་བྱས། ད་ག་ནང་བཞིན་གྱི་ད་རྟ་དྲེལ་བྱས། དབྱར་ཚོང་བྱས། དགུན་ཚོང་རྒྱག་མཁན་ཡིན་ཟེར་བ། ད་ཁོ་རང་ཚོ་ཚང་མ་གིས་ང་ཚོ་གི་ལས་གཞི་དེ་དེ་ནས་གསལ་བསྒྲགས་བྱས་ཏེ་ང་ཚོ་གི་ད་དེ་ནས་གསལ་བསྒྲགས་རང་བྱས་བྱས་རེད་བ། དེ་ནས་ཁོ་རང་ཚོ་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ནས་ང་ཚོ་གསལ་བསྒྲགས་གནང་གི་རེད་བ། དེ་མ་ཡིན་པའི་གི་ཅིག་ཡང་དེ་སང་ཉིན་ནས་ང་ཚོ་དེ་གསལ་བསྒྲགས་གནང་བ་དང་ང་ཚོ་གི་ཐོ་གཞུང་དུ་ཡོད། ད་དེ་ང་ཚོ་གི་process ཅིག་བརྒྱུད་རིམ་ཅིག་ཡོད་རེད། དེ་གྲུབ་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ཅིག་ད་སང་ཉིན་ནས་ང་ལ་དེ་དགོས་འགྲོ་ལབ་ན་དེ་ནས་དམིགས་བསལ་ཟེར་ང་ཚོས་ཨ་འདྲ་མཐུན་རྐྱེན་དེ་བསྐྲུན་ཐུབ་མ་རེད་ཞུ་ཡིན། གང་ཡིན་ཟེར་ན་ང་ཚོ་གི་deadline དང་ང་ཚོ་གི་དུས་ཚོད་དང་ཆ་རྐྱེན་ག་རེ་ག་རེ་བྱེད་དགོས་དང་ཚང་མ་ཞིབ་ཕྲ་ཅིག་ང་ཚོ་གི་དེ་ནས་དེ་གསལ་བསྒྲགས་ནང་ལ་ང་ཚོ་གི་བཏང་བཞག་ཡོད་རེད་བ། ཨ་ནི་ད་ལྟ་གཙོ་བོ་ད་ལྟ་འདི་གཅིག་ཞུ་ཡ་ཡིན། ད་ལྟ་འདི་ངས་གོང་དུ་ལབ་པ་ནང་བཞིན་རེད། ད་ལྟ་འཚོ་རྟེན་རོགས་སྐྱོར་ལས་གཞི་གི་འོག་ལ་ད་ལྟ་བར་དུ་ད་མི་4300་ལ་ང་ཚོ་གི་དེ་མཐུན་རྐྱེན་དེ་ཆ་རྐྱེན་དེ་བསྐྲུན་ཡོད་རེད་བ། ད་དེ་ནང་ལོགས་ལ་ད་ལྟ་བར་དུ་ཡ་ང་ཚོ་གི་དངུལ་དེ་ང་ཚོ་མི་མང་ལ་ཡ་དངུལ་དེ་ཡ་བཏང་བྱས་རེད་བ། དངུལ་དེ་ཚུར་ཕྱིར་སློག་བྱེད་ཡ་བྱས་རེད་བ། ད་དངུལ་ཕྱིར་སློག་བྱེད་ཡ་དེ་ད་ལྟ་བར་དུ་ཡ་ད་ག་ལབ་དགོས་རེད། དེ་100%ལབ་དགོས་རེད། ད་ད་ལྟ་བར་དུ་དངུལ་བཏང་རྒྱུ་དེ་ཚང་མ་ད་ལྟ་བར་དུ་ཅིག་ཕྱིར་སློག་ད་ལྟ་བར་དུ་ཡ་བྱུང་ཡོད་རེད་ཞུ་ཡ་ཡིན། ད་དེ་ང་ཚོ་ཅིག་དེ་ག་ལབ་དགོས་རེད། ཅིག་དཔའ་བོ་ཐོག་ནས་དེ་ཅིག་ལབ་ཡ་གི་འདོད་པ་བྱུང་སོང་བ། གང་ཡིན་ཞུ་བ་རེད་ཅེ་ན་ད་ལྟ་ང་ཚོ་གི་ད་ཅིག་རོགས་ཚོགས་ཁག་ལ་ཡོད་རེད་བ། རོགས་ཚོགས་ཁག་མང་པོ་ཅིག་ཡོད་རེད། ད་རོགས་ཚོགས་ཁག་མང་པོ་ཅིག་ལ་ནི་ང་ཚོ་གི་དེ་ནས་ཅིག་ད་གང་བུ་ལོན་གྱི་ལས་གཞི་འདི་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་དེ་ང་ཚོ་གཙོ་བོ་དེ་ག་རེ་repayment དེ་རེད། པེ་ཤ་ཚུར་ལོག་ལེན་ཡ་ཅིག་ཡོད་རེད་བ། ད་ལོག་ལེན་ཡ་དེ་ད་ཁག་པོ་ཅིག་ཡོད་རེད། དེ་ཡིན་པ་རེད་ཅེ་ན་མིན་ད་ང་རང་ཚོ་གི་ད་ཅིག་བཙན་བྱོལ་ག་རེ་འཚོ་རྟེན་རོགས་སྐྱོར་ལས་གཞི་གི་འོག་ལ་ད་ལྟ་བར་དུ་ད་མི་4300་ལྷག་ཙམ་ཅིག་ལ་ང་ཚོ་བུ་ལོན་བཏང་བའི་དེ་ཡི་གི་ཚང་མ་100%ལོག་སོང་། ཁོ་རང་ཚོ་གི་དངོས་གནས་ཁོ་ར་ཅིག་ག་ལབ་དགོས་རེད། ཁོ་ལ་འོ་རེད། ཁོ་རང་དེ་ང་ཚོ་རོགས་ཚོགས་ལ་ང་ཚོ་གི་ཅིག་དེ་ཌེ་མོན་སི་ཊེ་རེཊ་བྱེད་འོས་ནས་ང་ཚོ་གི་ཁོ་རང་ཚོ་ལ་གཏམ་བཤད་བྱེད་འོས་སྐབས་ཚེ་ཁོ་རང་ཚོ་དངོས་གནས་ཁོ་རང་དེ་བསྔགས་བརྗོད་ཞུ་གི་འདུག་ར་བ། ད་བོད་མི་ཡིན་པ་ཅིག་བྱས་ར་བ། ང་ཚོ་ནམ་ཞག་རྒྱུན་ནས་ང་ཚོ་གསུང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་བོད་པའི་གི་དེ་ཅིག་གཤིས་ཀ་བཟང་པོ་ད་དེ་ཚོ་སྐད་ཆ་དེ་ལོགས་ཀ་བྱས་ར་བ། ད་འདི་དང་མཐུན་པའི་ཨ་ནི་ང་ཚོ་གི་ད་ཁོ་རང་ཚོ་དངོས་གནས་ཁོ་རང་དེ་གི་བོད་པའི་གི་ང་ཚོ་ད་ལྟ་བར་དུ་100%་རི་པེ་མེན་ཊི་རག་རྒྱུ་དང་བསྔགས་བརྗོད་བྱས། ད་ག་ནང་བཞིན་གྱི་རྗེས་སུ་ཡི་རང་ཁོང་ཚོ་གི་དེ་འདི་ཞུ་འདུག་འདུག་ད་འདི་ངེད་ཀྱི་གོ་སྐབས་འདི་བཟུང་ནས་ངས་འདི་ང་རང་ཚོ་གཅིག་པོ་ཞིག་མ་རེད། ང་ཚོ་བོད་པའི་ད་ད་ལྟ་བར་དུ་བུ་ལོན་ཆགས་མཁན་ལེན་མཁན་ཚང་མ་གི་ང་ཚོ་གི་ཅིག་དེ་འདི་ནང་ལོགས་ལ་ཨ་ནི་དེ་ཚང་མ་གི་དེ་ཅིག་ལ་དེ་ཡོད་རེད་བསམ་གི་འདུག་ར། ལགས། ངས་འདི་ཞུ་ཡིན། ལགས་སོ། ལགས་སོ་མིག་དམར་ལགས། ད་ལྟ་ད་མཐའ་མ་དེ་ལ་ངས་དེ་འདྲའི་འདྲ་ཞིག་གོ་ཚུལ་སོང་། མིག་དམར་ལགས་ཀྱིས་ད་ལྟ་དེ་ལས་འཆར་དེ་རིགས་ལ་ད་ཅིག་སྙན་ཞུ་དེ་གསལ་བསྒྲགས་བྱས་ད་དེ་ཚོ་ད་ལོ་རེ་ལ་ཡ་ཐེངས་གཅིག་བྱུང་ཡོད་ཟེར་བ། ད་གོ་སྐབས་དེ་ཐེངས་གཅིག་མ་བྱུང་ཡོད་ཟེར་བ། ཨེ་འདྲ་དམིགས་བསལ་ནི་མ་རེད། ད་ད་ལྟ་འདི་རེད། ང་ཚོ་གི་ད་དགུན་ཚོང་རྒྱག་རོགས་བྱས་ན་ད་ཁོང་ཚོ་འདི་རེད་བ། ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། དགུན་ཚོང་འདི་ད་ལོ་གཅིག་ནང་ལ་ང་ཚོ་གི་ཟླ་བ་བཞི་ཙམ་ག་ཚོང་རྒྱག་གནང་དགོས་རེད་བ། དེ་ལ་དུ་བ་དུ་འདི་རེད། ང་ཚོ་དགུན་ཚོང་དེ་ཐེངས་མ་གཅིག་རྒྱག་དུས་ང་ཚོ་གི་བུ་ལོན་དེ་ཐེངས་མ་གཅིག་མ་ཞིག་བཏང་དགོས་མ་རེད་བ། ད་དེ་ཟླ་དྲུག་པ་བདུན་པ་ཙམ་ང་ཚོ་བཏང་དགོས་རེད། ད་ང་ཚོ་གི་འདི་རེད། ད་ལམ་ཚུར་རྒྱན་ཆ་བཙོང་མཁན་བྱས། ད་ག་ནང་བཞིན་རྟ་དྲེལ་གླ་པ་ལས་གཞི་འབྱོར་བ། ད་དེ་ཚོ་དུས་ཚོད་ལ་མ་ལྟ་བའི་ང་ཚོ་གི་འདི་བྱེད་དགོས་རེད། ཟླ་བ་དྲུག་ཟླ་བ་དྲུག་དྲུག་བཏང་དགོས་རེད། ཟླ་བ་དྲུག་ཚང་བ་ར་བྱས་ན་ང་ཚོ་རང་འགོ་ནས་ཅིག་ཨ་འདྲས་བཏང་འདུག་ག་ང་ཚོ་དམིགས་བསལ་གྱི་ང་ཚོ་གི་ཨ་འདྲས་ཆ་རྐྱེན་ཡོད་མ་རེད། ང་ཚོ་ཐོག་ནས་ལོ་གཅིག་ནང་བུ་ལོན་ཐེངས་མ་གཅིག་མ་ཞིག་བཏང་གི་མ་རེད་ལབ་འབྱོར་བ། ཨ་ནི་ད་ལྟ་འདི་ཅིག་འདི་ད་ལྟ་གོ་སྐབས་འདི་སེམས་ལ་ངས་འདི་ཅིག་ཞུ་ན་བསམ་ཚོར་བ། ཨ་ནི་ད་ལྟ་ང་ཚོ་གི་ལས་གཞི་འདི་ནང་ལོགས་ལ་ང་ཚོ་གི་ལས་གཞི་འདི་གཏན་འབེབས་བྱེད་ཡ་དེ་ང་རང་ཚོ་ལས་ཁུངས་བརྒྱུད་ནས་ང་ཚོ་ལས་གཞི་འདི་གཏན་འབེབས་བྱེད་བྱས། ཨ་ནི་འདི་མང་ཚོགས་ལ་ང་ཚོ་གི་གསལ་བསྒྲགས་འདི་གནང་དགོས་རེད་བ། ཨ་ནི་གསལ་བསྒྲགས་གནང་བྱས་ད་ནི་འདི་ན་བརྒྱུད་རིམ་འདི་ག་རེ་ཡོད་མེད་ཅིག་འོང་འདི་ཚང་མ་ཨ་ནི་འདི་ག་རེ་གསལ་བསྒྲགས་ནང་ལ་ང་ཚོ་གི་ཞིབ་ཕྲ་འདི་སྟོན་ཆོག་གི་རེད། ད་འདི་མ་ཡིན་པའི་གི་དམིགས་བསལ་གྱི་ད་ཅིག་ག་ལབ་དགོས་རེད། ང་ཚོ་གི་འཚོ་རྟེན་རོགས་སྐྱོར་ལས་གཞི་གི་འོག་ལ་ད་ང་ཚོ་གི་ད་ལས་གཞི་ཁག་བདུན་ཙམ་ཡོད་རེད་བ། བདུན་ཙམ་དུ་མ་ཡིན་པའི་ཨ་ནི་གཞན་པ་ཨ་ནི་ད་ཁ་ཤས་སྐབས་རེ་སྐབས་རེ་ཨ་ནི་ཡོང་གི་ཡོད་རེད། ད་ང་ལ་འདི་གི་འབུམ་གཅིག་དགོས་འདུག་འབུམ་གཉིས་དགོས་འདུག་ལབ་ཡོད་རེད་བ། ད་དེ་ཚོ་རོགས་བྱས་ན་ད་ལྟའི་ཆར་ངས་ག་རེ་ཞུ་འོས་ལབ་ན་ད་ལྟའི་ཆར་ང་ཚོ་གི་དེ་འདྲའི་ཨ་ནི་མཐུན་རྐྱེན་དེ་ད་ལྟ་བསྐྲུན་ཐུབ་མི་འདུག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གི་གངས་ལྗོངས་ཁོ་རང་ད་ལྟ་ད་ཅིག་ཀམ་པ་ནི་དེ་ད་ཉེ་ཆར་རང་བཙུགས་ཚར་ཟིན་པ་བྱས་རེད་བ། ཨ་ནི་ལས་གཞི་དེ་ད་ད་ལྟ་འགོ་བཙུགས་པའི་སྐབས་སུ་ཡིན་ན་རེད། ད་ད་ལྟ་ང་ཚོ་གི་ལས་གཞི་འདི་ནང་ལོགས་ལ་ད་ཨེ་ཛ་ད་ཨིན་སྐད་ཐོག་ནས་ཞུ་བ་རེད་བྱས་ན་པར་སོ་ནལ་ཅིག་ཡོད་རེད་བ། མི་གཅིག་སོ་སོ་སྒེར་གྱི་བཅར་བྱས་ང་ལ་འདི་དགོས་ལབ་ཅིག་ཡོད་རེད་བ། པར་སོ་ནལ་ལོན་འདྲ་བོ་ཅིག་ཡོད་རེད་བ། དེ་ད་ལྟ་ང་ཚོ་གི་དམིགས་བསལ་གྱི་ཨ་འདྲ་བསྐྲུན་ཐུབ་མི་འདུག་ཞུ་ཡ་ཡིན། དེ་ད་ལྟ་ང་ཚོ་གི་དེ་ག་ལེ་ད་སྐས་འཛེག་ནང་མ་སོང་ང་ཚོ་གི་ད་ཅིག་ག་ལེ་ག་ལེ་ང་ཚོ་ལས་འགུལ་དེ་ཚོ་ག་ལེ་ག་ལེ་སྤེལ་ཡ་གི་དེ་ང་ཚོ་དགོངས་པ་ན་ཏན་ཏན་ཡོད་ཞུ་ཡ་ཡིན། ཨ་ནི་དེ་ད་མ་འོངས་པ་ད་ད་ལྟ་མ་འོངས་པ་ག་རེ་བྱེད་ཡ་རེད་ཞུ་རོགས། ད་ད་ལྟ་མ་འོངས་པ་ང་ཚོ་གི་ད་འདི་ནང་ལོགས་ལ་ད་ལྟ་ང་ཚོ་གི་ཀོ་མར་ཤལ་ལོན་ཅིག་ཡོད་རེད། གངས་ལྗོངས་ཀྱི་བརྒྱུད་ནས་ང་ཚོ་གི་ཀོ་མར་ཤལ་ལོན་བཏང་ཡ་ཅིག་ཡོད་རེད་བ། ཀོ་མར་ཤལ་ལོན་འདི་ནང་ལོགས་ལ་ད་འབུམ་20་བར་དུ་ང་ཚོ་གི་ཅིག་ག་ལབ་དགོས་རེད། ཚོང་པ་ཚོ་ལ་ཡོད་རེད་བ། འདི་ད་ང་ཚོ་ཡིག་ཆ་དང་ཚང་ཁྲིམས་དང་ལུགས་པའི་མཐུན་པའི་ཚང་མ་ང་ཚོ་གི་འདི་ཆ་རྐྱེན་འདི་ཚང་དགོས་ཡ་ཆགས་དགོས་རེད་ཞུ་ཡ་ཡིན། ཨ་ནི་ད་འདི་རྗེས་ལ་ཨ་ནི་ད་ལྟ་ང་ཚོ་ད་སླེབས་པའི་འདི་ནང་ལོགས་ལ་ད་ལྟ་ལས་གཞི་འདི་གལ་ཆེན་པོ་གཅིག་ག་རེ་ཆགས་འདུག་གོ་ཞུ་རེད་ན་ད་ལྟ་འདི་རེད། ད་ཏོག་དབྱིབས་ནད་རིམས་ཀྱི་རྐྱེན་པས་ད་ལྟ་ང་ཚོ་གི་ད་ཅིག་གི་སུད་ཚོང་བ་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་སུད་ཚོང་བ་གཅིག་པོ་ཞིག་མ་རེད། ད་ང་ཚོ་སྤྱི་ཡོངས་ཀྱི་ཚང་མ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཚང་མ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་བ། ད་ཡིན་པ་རེད། ད་ལྟ་ང་ཚོ་གི་སུད་ཚོང་བ་རྣམ་པ་ཚོ་ལ་ད་ལྟ་འདི་ད་ལོ་གི་ལས་གཞི་ཞིག་ཡོད་རེད་བ། ད་ལོ་གི་ལས་གཞི་འདི་ནང་ལོགས་ལ་ཡང་ང་ཚོ་གི་ད་སྐྱེད་མེད་ཐོག་ནས་ང་ཚོ་གི་ལས་གཞི་འདི་ལག་བསྟར་བྱེད་ཀྱི་ང་ཚོ་གི་དེ་ནས་གསལ་བསྒྲགས་འདི་གནང་ཚར་རེད་བ། ད་ཁ་སང་ཉི་མ་འདི་སྐུ་ངོ་སྲིད་སྐྱོང་མཆོག་གིས་དེ་ནས་གསལ་བསྒྲགས་འདི་གནང་ཡོད་རེད། ད་ག་ནང་བཞིན་གྱི་ད་འདི་ནང་ལོགས་ལ་ཡང་ང་ཚོ་གི་འདི་རེད། ག་རེ་ཟ། འདི་སྐྱེད་ཀ་འདི་མེད་པ་ཐོག་ནས་རེད་བ། ཨ་ནི་དངུལ་འདི་ཨ་ནི་ང་ཚོ་འབུམ་རེ་རེ་བྱས། ད་འདི་སུ་ལ་སྤྲད་དགོས་རེད་ལབ་ཞོར་མ་ར། འདི་ང་ཚོ་གི་ད་ཁོ་རང་ཚོ་ཡོང་དུས་བཀའ་མོལ་གནང་བྱས། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ད་རྒྱ་གར་གཞུང་གིས་གཏན་འབེབས་བྱས་པ་ཡོད་རེད་བ། རྒྱ་གར་གཞུང་གིས་འདི་ནང་ལོགས་ལ་ས་ཁུལ་ཁག་གཏན་འབེབས་བྱས་ཡོད་རེད། དམར་རྟགས་བྱས་ཨ་ནི་ལྗང་རྟགས་དང་ཨ་ནི་དེ་ཅིག་ཨོ་རེན་ཇི་ཛོན་ནས་འདི་ཁོ་རང་ཚོ་གི་རྒྱ་གར་གཞུང་ཁོ་རང་གིས་གཏན་འབེབས་བྱས་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་གི་འདི་ནང་ལོགས་ལ་གི་རིན་ཛོན་ཡོད་རེད་བ། དེ་གི་རིན་ཛོན་ཡོད་རྒྱུ་དེ་ཚོང་པ་ཚོ་ལ་ཨ་ནི་ང་ཚོ་གི་ད་ལྟའི་ཆར་ཨ་ནི་ང་ཚོ་གི་དེ་ད་ལྟ་སྐྱེད་མེད་ཀྱི་བུ་ལོན་བྱས་རོགས། དེ་ང་ཚོ་གི་དེ་ལག་བསྟར་དེ་བྱེད་ཀྱི་ད་ལྟ་གསལ་བསྒྲགས་གནང་བ་ནང་བཞིན་གྱི་ད་ད་ལྟ་ང་ཚོ་གི་ཁོ་རང་ཚོ་ལ་ང་ཚོ་གི་དེ་ཨེ་པི་ལི་ཀེ་ཤན་བྱེད་ཀྱི་དེ་ཆ་རྐྱེན་དེ་ཚང་མ་ང་ཚོ་གི་འགོ་ཚུགས་ཚར་རེད་ཞུ་ཡ་ཡིན། ད་ད་ལོ་གི་ལས་གཞི་དེ་ང་ཚོ་གི་ད་ཨིན་ཊ་རེ་སི་ཊི་ཕི་རི་ལོན་ལབ་དགོས་རེད་བ། དེ་འདྲའི་གི་ང་ཚོ་གི་ལས་གཞི་དེ་ང་ཚོ་གི་དེ་བང་བསྒྲིགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་དེ་རྗེས་ལ་ད་ལྟ་ང་ཚོ་གི་སླེབས་པའི་དེ་ལོ་འདི་ནང་ལོགས་ལ་ཡ་རེད་བ། ད་ལས་གཞི་གལ་ཆེན་པོ་ཅིག་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་ན། ད་ང་ཚོ་ཨིན་སྐད་ཐོག་ནས་ཞུ་བ་རེད་བྱས་ན་ད་ང་ཚོ་ཕི་ནན་ཤལ་ལི་ཊི་རེ་སི་པོ་རོ་གྷ་རམ་ལབ་ར། ཕི་ནན་ཤལ་ལི་ཊི་རེ་སི་པོ་རོ་གྷ་རམ། ད་ང་ཚོ་གི་ད་ཕི་ནན་ཤལ་ལི་ཊི་རེ་སི་པོ་རོ་གྷ་རམ། ཨ་ལེ་ལགས་སོ། ད་དཔལ་འབྱོར་རིག་པའི་སྐོར་ལ་ཡོད་ར། དཔལ་འབྱོར་རིག་པའི་སྒང་ལ་ཨ་ནི་ང་ཚོ་གི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཞིབ་འཇུག་བྱས་པའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་རིག་པའི་སྒང་ལ་དེ་འདྲའི་མཁྱེན་རྟོགས་ག་ག་ཞིག་ཡོད་མེད་དང་རེད་བ། ད་ག་ནང་བཞིན་དངུལ་འདི་ག་འདྲས་ད་ཅིག་གོ་བ་ལ་བཅུག་ཡོད་དམ་མེད་དང་དེ་འདྲའི་གི་སྐོར་ལ་ཡོད་རེད་བ། ད་ང་ཚོ་གི་ཅིག་གངས་ལྗོངས་ཀྱི་ད་ང་ཚོ་གི་ལས་གཞི་འདི་གི་འོག་ལ་ཡང་ང་ཚོ་གི་Financial Literacy Program ནས་ད་ང་ཚོ་གི་ད་ད་ལོ་ང་ཚོ་འདི་ལག་བསྟར་ཤུགས་ཆེན་པོ་ཅིག་བྱེད་ཡ་གི་ང་ཚོ་ལག་བསྟར་འདི་བྱེད་ཡ་གི་ང་ཚོ་འཆར་གཞི་ནང་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་གི་བོད་མི་གཞིས་ཆགས་ཁག་ལ་ད་ཤུགས་ཆེ་བ་ར་ཅིག་ང་ཚོ་གི་ད་འདི་ནང་ལོགས་ལ་བོད་མི་གཞིས་ཆགས་ཁག་ཚང་མ་ང་ཚོ་གི་ད་ཅིག་ཁྱབ་ཐུབ་ཡ་གི་ཅིག་ང་ཚོ་འབད་བརྩོན་བྱེད་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ད་འདི་ནང་ལོགས་གཙོ་བོ་རྩ་བའི་ད་ལྟ་འདི་རེད། ནམ་རྒྱུན་ཅིག་ནམ་རྒྱུན་དུ་ང་ཚོ་གི་ཅིག་ག་ལབ་དགོས་རེད། ཟབ་སྦྱོང་དང་འདི་ཅིག་ཝརཀ་ཤོབ་དེ་འདྲ་མ་ཡིན་པ་བྱས་རེད་བ། ད་འདི་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་ཅིག་དཔལ་འབྱོར་རིག་པའི་སྒང་ལ་ཡོད་རེད་བ། ད་དངུལ་འདི་ཅིག་ད་དེང་སང་ང་ཚོ་གི་རྒྱ་གར་ཁྲོམ་རའི་ནང་ལོགས་ལ་དངུལ་གྱི་བཅུད་ཐང་མང་པོ་ཞེ་པོ་ཅིག་ཡོད་རེད། ད་ས་གནས་ཁག་ཅིག་སོ་སོ་གི་ཡོད་རེད་བ། ད་རི་ཊརན་མང་པོ་རག་ཡ་ད་དེ་འདྲའི་གི་སྐོར་ལ་ཡོད་རེད། ད་ཅིག་འདི་དཔལ་འབྱོར་རིག་ཆེད་དུ་ཁ་ནས་དཔལ་འབྱོར་རིག་པའི་སྒང་ལ་རེད་བ། ཨ་ནི་ང་ཚོ་གི་ཅིག་ཟབ་སྦྱོང་སྤྲད་རང་གི་ཅིག་དེ་འདྲའི་སྐོར་ལ་ཟབ་སྦྱོང་སྤྲད་ཡ་གི་ང་ཚོ་གི་འཆར་གཞི་ཡོད་པ་ཐོག་ནས་ཨ་ནི་ང་ཚོ་ད་ད་ལྟ་coming year ནང་ལོགས་ལ་ཨ་ནི་ང་ཚོ་གི་དེ་Financial Literacy Program ནང་ང་ཚོ་གི་དེ་པྲོ་ཇེཀ་དེ་ཤུགས་ཆེན་པོ་ཞིག་ཨ་ནི་ང་ཚོ་དེ་ཕར་བསྒྲིགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས། ལགས། ལགས་སོ། མིག་དམར་ལགས་ཐུགས་རྗེ་ཆེ་གནང་། ད་ལྟ་ད་དངོས་གནས་འོ་ར་དཔེ་ཁ་གསལ་པོ་བྱུང་ཡོད་བསམ་གྱི་འདུག་ར། དམངས་ལ་ཡ་ཌི་ཊེལ་གང་ལ་ཡ་མིག་དམར་ལགས་གསུངས་གནང་སོང་། མིག་དམར་ལགས་ད་འདི་ད་ཁོ་རང་ཚོ་ཨེ་པ་ལའི་གནང་མཁན་འདི་ཡོད་པ་ཡིན་ན་གནང་འདོད་ཡོད་པ་ཡིན་ན་ར་ཁོ་རང་ཚོ་ལ་ལགས། ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་རེད། དཔེར་ན་དཔྱ་ཁྲལ་ལག་དེབ་དགོས་ཀྱི་རེད་ལ་སོགས་པ་སྙན་ཞུ་འདི་གང་ཅིག་ག་རེ་ག་རེ་བྱེད་དགོས་ཀྱི་རེད། པྲོ་སི་ཇར་འདི། ཨོ་ད་འདི་ད་གཙོ་བོ་ད་ལྟ་འདི་རེད། ད་དྲི་བ་འདི་ལན་མ་ཡོད་ཉན་ལ་ད་ལྟ་གཙོ་བོ་འདི་དབྱེ་བ་ཕྱེ་སྟེ་གལ་ཆེ་པོ་རེད་བསམ་གྱི་འདུག་ད་ལྟ་གངས་ལྗོངས་བྱས། འཚོ་རྟེན་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡོད་རེད་བ། ད་གལ་སྲིད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འོག་ལ་ང་ཚོ་གི་ད་འཚོ་རྟེན་རོགས་སྐྱོར་ལས་གཞི་ལབ་དགོས་རེད་བ། འདི་གི་འོག་ལ་ང་ཚོ་ཨེ་པ་ལའི་བྱེད་པ་རེད་ན་འདི་ང་རང་ཚོ་བརྒྱུད་ནས་ལས་ཁུངས་བརྒྱུད་ནས་གསལ་བསྒྲགས་བཀྲམ་གི་རེད། གསལ་བསྒྲགས་བཀྲམ་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་བྱས་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ལས་ཁུངས་ཚང་མ་ལ་ང་ཚོ་གི་འདི་འདྲའི་ལས་གཞི་ཞིག་སྤེལ་གྱི་ཡོད་ཟེར་ནས་གསལ་བསྒྲགས་བཏང་ཡོང་གི་རེད་བ། གསལ་བསྒྲགས་བཏང་བའི་ཐོག་ནས་ནི་ཁོ་རང་ཚོ་གིས་དེ་སྙན་ཞུ་རྒྱག་ཡ་དེ་ད་རྣམ་པ་ཚོ་ཚང་མ་ཁོ་ཚོ་གིས་དེ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་རང་འགྲོ་གི་རེད་བ། ནི་ཆ་རྐྱེན་ག་རེ་ག་རེ་དགོས། ད་གཙོ་བོ་ད་ལྟ་ང་ཚོ་གིས་ཅིག་ད་འདི་ནང་ལ་གཙོ་བོ་ཆ་རྐྱེན་གཙོ་བོ་ཆེ་ཤོས་དེ་འདི་རེད། ད་བོད་པ་ཡིན་པ་བྱས་རེད་བ། ནི་དེབ་ལྗང་ཁུ་དེ་ཡོད་པ་བྱས། ད་ག་ནང་བཞིན་ད་སུད་ཚོང་རྒྱག་མཁན་ཡིན་ན་ནི་ཁོ་རང་ཚོ་ལ་དེ་བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་ག་རེ་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པ་ནས་TRG་ལབ་རོ། ཁོ་རང་ཚོ་གི་མེམ་བར་ད་ད་ལྟ་ཆར་མི་མེམ་བར་ལབ་ནས་ད་འདི་རེད། TRTA་གི་འོག་ལ་རོ། ས་གནས་ཁག་རྒྱ་གར་རྒྱལ་ཡོངས་གང་ས་ལ་ས་གནས་ཁག་240་ལྷག་ཙམ་ཅིག་ཡོད་རེད་ད་ལྟ་ཆར། མར་ཀེཊ་བཙོང་བསྡད་མཁན་ག་རེ་གུང་ཚོང་བརྒྱབ་བསྡད་མཁན་ཡོད་རེད་བ། ད་ཁོང་ཚོ་ཚང་མ་ལ་ཁོ་རང་ཚོ་གི་མེམ་བར་ལ་ཁོང་ཚོ་ID་ཀར་ཅིག་སྤྲད་ཀྱི་ཡོད་རེད། ཕ་གིའི་TRTA་ཨོ་ཕིས་ནས་རེད་བ། ད་ཁོང་ཚོ་ཆ་རྐྱེན་གཅིག་གོང་དེ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་དེ་TRTA་གི་འོག་ལ་དེབ་སྐྱེལ་ངེས་པར་དུ་དགོས་ཡོད་ཟེར་ནས་རེད་བ། ད་དེ་འདྲའི་གི་ཆ་རྐྱེན་ང་ཚོ་གི་དེ་འདྲའི་ཆ་རྐྱེན་ཚང་མ་ང་ཚོ་གི་ཞིབ་ཕྲ་གི་ཐོག་ནས་ང་ཚོ་གི་ས་གནས་ལས་ཁུངས་ནང་ང་ཚོ་གི་བཏང་གི་རེད་བ། ཨ་ནི་དེ་ནས་ཨ་ནི་ཁོ་རང་ཚོ་ད་དེ་ནས་བུ་ལོན་བྱེད་ག་རེ་བྱེད་མཁན་སུ་ཡིན་པ་རེད་ཅེ་ན་ཨ་ནི་ང་ཚོ་ལས་ཁུངས་ནང་བཅར་བྱས་ཨ་ནི་དེ་ནས་འགེངས་ཤོག་ཡང་བྱས་ད་ག་ནང་བཞིན་གྱི་དེ་རེད། དེའི་next step་བརྗོད་རོགས་དེ་ང་ཚོ་དེ་ནས་ཨ་ནི་དེ་ག་ལབ་དགོས་རེད། ང་ཚོ་ལས་ཁུངས་བརྒྱུད་ནས་ང་ཚོ་ཨེ་པ་རེ་ཟལ་བྱས་བྱས་ད་ག་ནང་བཞིན་གྱི་ད་སེ་ལེག་ཤན་བྱས་ད་དེ་ནང་ལ་ང་ཚོ་གི་ད་དེ་ད་ཞིབ་ཕྲ་མ་འགྲོ་མང་པོ་ཞུ་ཞུ་ནས་ངས་deep dive་ཞུ་ཞུ་ནས་ད་དུས་ཚོད་ཀྱི་རྐྱེན་པས་ངས་བྱེད་ཐུབ་ས་མ་རེད་རོགས། དེ་ཡིན་པ་རེད་ཅེ་ན་ད་དེ་ནང་ལོགས་ལ་ང་ཚོ་གི་ད་ཆ་རྐྱེན་མང་པོ་ཞིག་ཡོད་རེད། རོ། ད་མི་ཚང་གཅིག་ལ་ང་ཚོ་བུ་ལོན་གཅིག་མ་ཞིག་མེད་ལབ་ད་ད་ང་ཚོ་ང་རང་ཚོ་གི་ཆ་རྐྱེན་མང་པོ་ད་དེ་ཚོ་ཚང་མ་ཞིབ་ག་ལབ་དགོས་རེད་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ང་ཚོ་གི་དེ་ནས་ལག་བསྟར་བྱེད་གནང་དགོས་རེད་ཞུ་ཡ་ཡིན་རོ། ད་དེ་གཅིག་ཆགས་འདུག་དོ། ད་གཉིས་པ་དེ་ན་ད་དེ་རེད། ད་གངས་ལྗོངས་ཁོ་རང་གི་རོ། ད་གངས་ལྗོངས་ལོ་ཆ་བཞག་ན་འདི་རེད། ད་ཅིག་གངས་ལྗོངས་ཀྱི་བུ་ལོན་བཏང་ཡ་དེ་ད་since་དེ་commercial་ཆགས་འདུག་གོ་རོ། commercial loan་དུ་involve་བྱེད་དགོས་རེད། དེ་སོང་ཙང་commercial loan་འདི་ནང་ལོགས་ལ་ཡང་ང་ཚོ་གི་ད་ཅིག་རྒྱ་གར་ད་རྒྱ་གར་བེང་ལ་རྒྱ་གར་གྱི་NBFC་གཅིག་ལ་ང་ཚོ་གི་དེ་ང་ཚོ་ཨེ་པ་ལའི་བྱེད་དགོས་རེད་བ། དེ་འདྲའི་འདྲ་དེ་འདྲའི་ད་ཁོང་ཚོ་འདྲ་གཅིག་པ་གཅིག་རྐྱང་complicated་མེད་པ་རེད་ཅེ་ན་མི་འདུག་ཁོང་ཚོ་ལ་ང་ཚོ་གི་ད་ཡིག་ཆ་གང་ཅིའི་ཐོག་ནས་ང་ཚོ་གི་གང་ཉུང་ཉུང་ཞིག་འབད་བརྩོན་བྱེད་དགོས་རེད། རེད་བ། དེ་ཡིན་པ་རེད་ཅེ་ན་མི་འདུག་ཡང་ང་ཚོ་གི་ག་ལབ་དགོས་རེད། RBI་བྱས་ད་ག་ནང་བཞིན་གྱི་MCA་འདི་ནང་ལོགས་ལ་ང་ཚོ་གི་ད་ང་རང་ཚོ་ཀམ་པ་ནི་འདྲ་ཆ་བཞག་ན་རེད་བ། ད་institution་མང་པོ་ཅིག་ལ་ང་ཚོ་གི་institution་མང་པོ་ཅིག་ལ་ང་ཚོ་གི་དེབ་སྐྱེལ་བྱེད་དགོས་རེད། དཔེ་ཆ་བཞག་ན་credit bureau institution་ཡོད་རེད་བ། CIBIL་ལབ་ཡིན་ད་Equifax་ལབ་ད་དེ་འདྲའི་མང་པོ་ཞེ་ཅིག་ཡོད་རེད་བ། ད་ཀམ་པ་ནི་ད་བརྒྱད་དགུ་ཞིག་ཡོད་རེད། company in the sense institution་རེད་བ། ང་ཚོ་གི་རྒྱ་གར་གཞུང་གི་RBI་གི་ངེས་པར་དུ་ཀམ་པ་ནི་འདི་NBFC་འདི་ངེས་པར་དུ་ཁོ་རང་ཚོའི་འོག་ལ་དེབ་སྐྱེལ་བྱེད་དགོས་ཡོད་ཟེར། དེབ་སྐྱེལ་བྱེད་པ་མ་ཟད་ཁོ་རང་ཚོ་གི་ཨ་ནི་ང་ཚོ་གི་དེ་ག་རེ་རི་པོར་ཊིང་སྤྲད་ཡ་ཡོད་རེད་བ། ད་དེ་ཚོ་མང་པོ་ཞིག་ཡོད་རེད་བ། དེ་ཚོ་ཚང་མ་གི་ང་ཚོ་ཆ་རྐྱེན་མང་པོ་ཞིག་ཡོད་རེད། ད་ཆ་རྐྱེན་ཁག་མང་པོ་ལ་ད་ཁ་ཤས་ཤིག་དེ་ཚོ་ཆ་རྐྱེན་བེ་སིག་ཆ་རྐྱེན་ཚང་མ་ང་ཚོ་གི་འདི་སྒྲུབ་དགོས་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཆ་རྐྱེན་ག་རེ་ག་རེ་ཡིན་པ་ད་ག་རེ་ག་རེ་ཡིན་པ་ད་དེ་ཚང་མ་ད་ངེད་ཀྱིས་ད་ག་ལབ་དགོས་རེད། ཞུ་ངེད་ཀྱིས་ཞུ་ནས་ངེད་ཀྱིས་དེ་དུས་ཚོད་རྐྱེན་པས་ངེད་ཀྱིས་དེ་ངེད་ཞུ་མ་རེད་བསམ་གྱི་འདུག་ར་བ། ད་ཡིན་པ་ར་བྱས་ནས་མི་འདུག་དོ་བདག་སུ་མོ་གོ་སུ་ར་བྱས་ནས་མི་འདུག་ཅིག་དེ་འདྲའི་སྐོར་ལ་ཅིག་ཕ་ཚི་དྲི་བ་དྲིས་ལན་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ད་དེ་འདྲའི་བུ་ལོན་གྱི་དེ་འདྲའི་ཨེབ་ལའི་ག་འདྲ་བྱེད་དགོས་ཡོད་པ་ད་ཅིག་ཡོད་ར་བ། ད་ཁོ་རང་སོ་སོ་གི་བི་ཛི་ནེ་སི་དེ་འདྲའི་ག་རེ་ཡོད་པ་ན་འདི་ང་ཚོ་གི་ད་ཐད་ཀར་ང་རང་ཚོ་ལ་འབྲེལ་བ་བྱེད་བཞག་ན་འགྲིག་གི་རེད། ད་ང་ཚོ་གི་གངས་ལྗོངས་developmentfinance.com ནས་ང་ཚོ་གི་ཝེབ་སའིཊ་ཅིག་ཡོད་རེད་བ། ཝེབ་སའིཊ་འདི་ནང་ལོགས་ལ་ང་ཚོ་གི་དེ་ཆ་རྐྱེན་ཅིག་དེ་ཞིག་ཡོད་རེད། ཨི་མེལ་བཏང་ཡ་ཅིག་ཡོད་རེད། དེ་ནང་ལོགས་ཁོ་རང་དོགས་འདྲི་ག་རེ་ཡོད་ན་འོ་དེ་དྲིས་ན་ང་ཚོ་ལ་དེ་ང་ཚོ་རི་ཝར་ཌི་བྱེད་ཀྱི་རེད་བ། དེ་ཁོ་རང་ཚོ་ལ་རེད་བ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ལས་ཁུངས་ནས་ང་ཚོ་ལས་བྱེད་ཡོད་རེད། ད་ག་ནང་བཞིན་ཁ་པར་ཐོག་ནས་འབྲེལ་བ་བྱེད་ན་ནི་ཨ་ནི་ཁ་བྱང་ཐོག་ནས་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་འདི་གཞིར་བཟུང་གིས་ཨ་ནི་ང་ཚོ་གི་ད་ཅིག་ག་ལབ་དགོས་རེད། དེ་ག་རེ་ག་རེ་ཡོད་མེད་དེ་ལ་བྱུང་དུས་ཨིན་ཌི་བི་ཇུ་ཨལ་ཨིན་ཌི་བི་ཇུ་ཨལ་ང་ཚོ་གི་དེ་ལས་གཞི་དེ་ད་ཅིག་རེད་ཞུ་ཡ་ཡིན། ཨ་ནི་འདི་ཅིག་བྱེད་རོགས། ད་ངས་དེ་ན་དེ་གོ་སྐབས་འདི་ཟིན་ནས་ངས་འདི་ཅིག་ཞུ་ན་བསམས། ད་ད་ལྟ་འདི་ནང་ལོགས་ལ་ཡ་ག་ལབ་དགོས་རེད། ཅིག་ད་ང་ཚོ་གི་ཨི་ཀོ་ནོ་མིག་ཌི་ཝེ་ལོབ་མེན་ཊི་ལབ་རོགས། ད་སིན་སི་དེ་འདྲ་དེ་ང་ཚོ་དེ་ག་ལབ་དགོས་རེད། དེ་ང་ཚོ་གི་ལས་གཞི་དེ་ཨི་ཀོ་ནོ་མིག་ད་ཤུགས་ཆེན་པོ་ཆགས་འདུག་གོ་རེད། ཨི་ཀོ་ནོ་མིག་ཌི་ཝེ་ལོབ་མེན་ཊི་མཉམ་དུ་ར་ཤུགས་ཆེན་པོ་ཆགས་འདུག་དེ་སོང་ཙང་ང་ཚོ་གི་ད་གལ་སྲིད་གངས་ལྗོངས་ཀྱི་གངས་ལྗོངས་ལ་ཟེར་ཏེ་སོ་རི་འཚོ་རྟེན་རོགས་སྐྱོར་ལས་གཞི་གི་འོག་ལ་ར་ང་ཚོ་གི་སུད་ཚོང་བ་ཚོ་ལ་ང་ཚོ་གི་བུ་ལོན་བཏང་ཡོད་ར། དེ་བུ་ལོན་གྱི་ལས་གཞི་དེ་ཡོད་ར་བ། བརྒྱུད་རིམ་དེ་ག་འདྲའི་བཏང་ཡོད་དང་ག་འདྲའི་བྱས་ཡོད་ལ་དེ་ཚང་མ་ཞིབ་ཕྲ་ཡོད་ར། ང་ཚོ་གི་ལོ་དང་པོའི་གི་ལས་གཞི་ཡོད་ར། དེ་གང་ཚང་ང་ཚོ་སྙན་ཐོ་ཕབ་ཡོད་རེད་ར། སྙན་ཐོ་ཅིག་བཟོས་ཡོད་རེད། སྙན་ཐོ་དེ་ང་ཚོ་གི་དེ་ལས་སག་སེ་སི་ཊོ་རི་ལབ་རེད་ར། ད་ང་ཚོ་ལོ་དང་པོ་གི་ང་ཚོ་100% རི་ཀ་ཝ་རི་གི་ང་ཚོ་སག་སེ་སི་ཊོ་རི་ང་ཚོ་དེབ་ཅིག་བཟོས་ཡོད་རེད། ད་དེབ་འདི་ནང་ལོགས་ལ་ཡང་ང་ཚོ་གི་ད་སུད་ཚོང་བཙན་བྱོལ་ནང་ལོགས་ལ་སུད་ཚོང་བོད་མིའི་རོགས་སྐྱོར་ལས་གཞི་སུད་ཚོང་བ་ཚོ་གི་གནས་སྟངས་བྱས། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་བུ་ལོན་གྱི་ཆ་རྐྱེན་གང་ལྟ་བུ་དུ་ལུས་དེ་ཡང་ན་ད་ཅིག་ག་འདྲས་ག་འདྲས་བྱེད་ཀྱི་ཡོད་དམ་མེད་བྱས། ད་ག་ནང་བཞིན་གྱི་ཅིག་ད་ཁོ་རང་ཚོ་གི་འཚོ་བའི་གི་གནས་སྟངས་དེ་ཚང་མ་ང་ཚོ་གི་ཞིབ་འཇུག་ང་ཚོ་ཁྱད་ལས་པ་རང་གླ་བྱས་ང་ཚོ་གི་ལོ་གཅིག་ནང་ལོགས་ང་ཚོ་གི་སྙན་ཐོ་ཞིག་བཏོན་ཡོད་རེད་བ། ད་གལ་སྲིད་འདི་ནང་ལོགས་ལ་ཡང་ངས་གོ་སྐབས་འདི་ཟིན་པའི་ཐོག་ནས་ངས་གི་འདི་ཞུ་ན་བསམ། ད་གལ་སྲིད་འདི་ནང་ང་ཚོ་གི་ད་ག་ལབ་དགོས་རེད། ཅིག་གི་དེང་སང་ང་ཚོ་མཐོ་སློབ་ཁག་ལ་ང་ཚོ་རི་སར་ཅར་སི་བྱས་ཨ་ནི་དེ་འདྲའི་ཞིབ་འཇུག་བྱེད་མཁན་མང་པོ་ཞིག་འདུག་ད་དེ་འདྲའི་ཅིག་དེ་འདྲའི་སྐོར་ལ་ང་ཚོ་ཨི་ཀོ་ནོ་མིག་ཌི་ཝེ་ལོབ་མེན་ཊི་སྐོར་ལ་ཨི་ཀོ་ནོ་མིག་དང་འབྲེལ་བ་ཡོད་རྒྱུ་ང་ཚོ་ཞིབ་འཇུག་བྱེད་མཁན་འགྲོ་ཡོད་རེད། འདི་ང་ཚོ་ལ་ཐད་ཀར་འབྲེལ་བ་གནང་དང་རེད་བ། འདི་ང་ཚོ་དེ་དེབ་ཆུང་དེ་ང་ཚོ་སོཕ་ཊི་ཀོ་པི་ཡོད། ཧར་ཌི་ཀོ་པི་ཡོད་རེད་བ། འདི་ང་ཚོ་ལ་ནི་ཁོ་རང་ཚོ་ལ་དེ་སུད་ཚོང་གི་ད་ཅིག་ག་ལབ་དགོས་རེད། ཅིག་A to Z ལབ་དགོས་ར། ད་A to Z འགོ་ནས་གང་ཟག་ཅིག་ད་ག་འདྲས་ག་འདྲས་བྱེད་ཀྱི་ཡོད། ད་གང་ཟག་ཅིག་ང་ཚོ་གི་ཅིག་ད་ག་ནང་བཞིན་གྱི་ང་ཚོ་གི་ལས་གཞི་འདི་སྐོར་ལ་ཡོད་ར། ཚང་མ་ཞིབ་ཕྲ་ཅིག་འདི་ནང་ལོགས་ལ་ང་ཚོ་གི་ཅིག་ང་རང་ཚོ་ལས་ཁུངས་བརྒྱུད་ནས་ག་འདྲས་ག་འདྲས་བྱེད་ཀྱི་ཡོད་འདི་ཚང་མ་ཞིབ་ཕྲ་ཅིག་ང་ཚོ་འདི་སྙན་ཐོ་འདི་ནང་ལ་ང་ཚོ་འདི་བཏོན་བཞག་ཡོད་རེད་ཞུ་ཡ་ཡིན། འདི་ཨ་ནི་གལ་སྲིད་འདི་གོ་སྐབས་འདི་བཟུང་ནས་ངས་འདི་ཞུ་ཡ་འདོད་པ་བྱུང་སོང་ར། ལགས། ལགས་སོ། མི་མང་ལ་ཐུགས་རྗེ་གནང་། ད་ཧ་ལམ་ང་ཚོ་འདུག་སེ་བྱས་ང་ཚོ་ད་རིང་གི་དམིགས་ཡུལ་ཁོ་ར་ད་ལྟའི་ཆ་ལ་ཡ་ད་གངས་ལྗོངས་ཌི་ཝེ་ལོབ་མེན་ཊི་ཕའི་ནན་སི་གི་འདི་སྐོར་ལ་ཡ་ཨ་ནི་ཅིག་གང་ཐུང་ཐུང་གི་ཅིག་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཀྱི་བསམ་བློ་འདྲ་ཞིག་འཁྱེར་ཡོད་ར། བྱས་ཙང་ཡང་འདི་ཐོག་ལ་གཏིང་ཟབ་པོ་མཁྱེན་འདོད་ཡོད་པ་ཡིན་ན་ད་མི་མང་ལ་གསུང་རྒྱུ་ནས་བཟུང་ཁོ་རང་ཚོའི་ཝེབ་སའིཊ་བརྒྱུད་བྱས་ད་ག་ཞུ་ད་ཅིག་འབྲེལ་བ་གནང་ནས་འགྲིག་གི་རེད་བསམ་གྱི་འདུག་ར། ཨ་ནི་ཡང་འདི་ཐད་ཀར་ཕར་འདུག་འབྲེལ་བ་བྱེད་དཀའ་ལས་ཁག་པོ་ཡོད་པ་ན་ཡང་བོད་པའི་མདུན་ལམ་སློབ་སྟོན་ཁང་TCC་བརྒྱུད་བྱས་འབྲེལ་བ་བྱས་པ་ན་ང་ཚོས་ལམ་སྟོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཞུ་བའི་ཐོག་ནས་ད་མི་མང་ལ་སྒང་ལ་དྲི་བ་གཅིག་གཉིས་འདུག་ར། འདི་ངས་ཀྱང་ཚོ་མཇུག་མ་བསྡུ་སྔོན་ལ་མི་མང་ལ། ལགས་ལགས། ཡིན་ཏེ། ད་ལྟ་དྲི་བ་དང་པོ་དེ་ཞིག་གི་ད་ལྟ་ལོན་ཁོ་རང་ཚོ་ལ་མར་གནང་གི་ཡོད་ར། ད་ལོན་དེ་རི་ཊརན་མ་ཆགས་པ་ཡིན་ན་ཨ་ནི་ག་རེ་ཡོད་རེད། དྲི་བ་དེ། ལོན་རི་ཊརན་མ་ཆགས་པ་ཡིན་ན། ད་ལོན་དེ་རི་ཊརན་མ་ཆགས་པ་རེད་བྱས་ན་རོ། འདི་ནང་ལོགས་ལ་ང་ཚོ་གི་དེ་ཆ་རྐྱེན་ཅིག་གི་ང་ཚོ་བསྐྲུན་བཞག་ཡོད་རེད། ད་ད་ཅིག་ང་ཚོ་གི་ད་འཚོ་རྟེན་རོགས་སྐྱོར་ལས་གཞི་ནང་ལོགས་ལ་ད་ལྟ་ང་ཚོ་གི་ད་བུ་ལོན་ཚུར་མ་ལོག་རོགས་བྱས་ན་རོ། དེ་ལྟ་ན་ང་ཚོ་གི་གྷི་རེ་སི་པི་རི་ཡོཌ་ནང་ད་ལྟ་ང་ཚོ་ཅིག་དུས་ཡུན་དུས་ཚོད་ང་ཚོ་གི་ནོ་ཊི་ཕའི་བྱེད་ཀྱི་རེད་རོ། ཁོ་རང་དོ་བདག་ལ་གྷི་རེ་སི་པི་རི་ཡོཌ་ཅིག་སྤྲད་ཀྱི་རེད། ད་དེ་རྗེས་ལ་ཡང་ང་ཚོ་གི་ད་གལ་སྲིད་མ་ལོག་རེད། ད་འདི་ན་གཙོ་བོ་འདི་ཡོད་རེད། ད་ལྟ་ང་ཚོ་གི་སུད་ཚོང་རོགས་ཆ་བཞག་ཡིན་ན་རོ། སུད་ཚོང་རོགས་ཆ་བཞག་ན་ཁོ་རང་ཚོ་གི་དེ་འགེངས་ཤོག་མ་རྒྱག་ཡིན་ན་ང་ཚོ་གི་གལ་སྲིད་ངེད་ཀྱི་བུ་ལོན་དེ་མ་ལོག་པ་རེད་བྱས་ན་རོ། འདི་ངེད་ཀྱི་ག་རེ་ད་སོ་སོ་གི་ཚོང་པ་སྐྱིད་སྡུག་ཅིག་ཡོད་རོ། ད་དཔེ་ཆ་བཞག་ན་ངེད་ཀྱི་ང་ཚོང་རྒྱག་མཁན་འདི་རེད་ད། ང་ཇེ་པུར་ལ་ཚོང་རྒྱག་གི་ཡོད་རོ། ཨ་ནི་ད་ཇེ་པུར་གྱི་དོ་བདག་མི་གཅིག་གིས་མ་ལོག་པ་རེད་བྱས་ན། ཨ་ནི་ད་ལྟ་ཇེ་པུར་ནང་ལ་ཚོང་རྒྱག་མཁན་ཚང་མ་ཡོད་ར། ཁོ་རང་ཚོ་ཚང་མ་གིས་ད་དེ་ཚོང་ཁང་གཞུང་བཞེས་བཏང་ཡིན་ན་རེད། ག་རེ་ཡིན་ན་དེ་ང་ཚོ་གིས་དེ་ཡིག་ཐོག་ནང་ལ་ང་ཚོ་ཁྱེར་རྒྱུ་ཆགས་ཡོད་ར། འོ་དེ་ད་ཚོང་ཁང་གཞུང་བཞེས་བཏང་ཡིན་ན་རེད། ད་སོ་སོ་གིས་ད་as a group དེ་ཨ་ནི་ང་ཚོ་གིས་ཁོ་རང་ཚོ་ད་སིན་སི་ང་ཚོ་གིས་ད་སྤྱི་ཚོགས་ནང་ལ་པི་ཡར་པི་རེ་ཤར་ཅིག་ཡོད་ར། དེ་འདྲའི་གི་རྐྱེན་པས་ཨ་ནི་ང་ཚོ་ད་ལྟ་བར་དུ་ད་ང་ཚོ་གིས་འདི་གནས་སྟངས་འདི་བྱུང་མ་སོང་ར། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་ཁ་ལོ་བ་བྱས། ད་ག་ནང་བཞིན་གྱི་ཁ་ལོ་བ་རེད་དེ། ད་ལས་གཞི་གཞན་པ་མང་པོ་ཞིག་ཡོད་རེད་བ། བདུན་ཁག་ཞིག་ཡོད་རེད་བ། དེ་ཚོ་ནང་ལ་ང་ཚོ་གི་ད་ཁ་ཤས་ནང་ང་ཚོ་གི་ད་ཚོགས་པ་ཁག་མེད་པ་དེ་ཚོ་ལ་ང་ཚོ་གི་ག་རེ་བཟོས་ཡོད་ཞུ་བ་ན། ང་ཚོ་གི་ད་JLG ཀོན་སེབ་དེ་བེད་སྤྱོད་བྱེད་དགོས་རེད། Joint Liability Group ལབ་ཅིག་རེད་བ། དེ་ནང་ལོགས་ལ་ད་གལ་སྲིད་ང་ལ་བུ་ལོན་དགོས་ག་ལབ་དགོས་རེད། ད་ཅིག་སུད་ཚོང་རྒྱག་ཡ་ག་ཅིག་ག་ལབ་བུ་ལོན་དགོས་ཡོད་རེད་བྱས་ན་རེད་བ། ཨ་ནི་མི་བདུན་ད་གང་ཁ་ལོ་ད་ང་ཨོ་ཁེ་ད་ང་ཁ་ལོ་བ་བཏང་མཁན་ཅིག་རེད་ད་རེད་བ། ད་ང་ལ་ང་ཚོ་བུ་ལོན་ཅིག་དགོས་རེད། ང་སྦེལ་ཀོབ་བསྡད་མཁན་རེད་བ། ད་ང་སྦེལ་ཀོབ་བསྡད་དུས་ང་ལ་ཁ་ལོ་བ་བཏང་མཁན་ག་ལབ་བུ་ལོན་དགོས་ཡོད་དུས་ད་ང་ཚོ་ཁ་ལོ་ཁོང་ཚོ་སྦེལ་ཀོབ་རང་ལ་ཁ་ལོ་བ་བཏང་མཁན་མི་ལྔ་དྲུག་ཡོད་ན་ཁོ་རང་ཚོ་བར་ལ་ང་ཚོ་ཚོགས་པ་ཅིག་བཟོ་ཡ་བྱེད་རེད་བ། ཁོ་རང་ཚོ་ཚོགས་པ་བཟོས་བྱས་ཁོ་རང་ཚོ་ཚོགས་པ་འདི་ནང་ང་ཚོ་གི་ཁྱད་ཀ་ཡི་གེ་ནང་ག་རེ་བཞག་ལབ་ན། གལ་སྲིད་མི་ལྔ་འདི་ནང་ལ་མི་གཅིག་གིས་ཨ་ནི་བུ་ལོན་འདི་ཕྱིར་སློག་མ་བྱུང་བ་རེད་བྱས་ན་ཨ་ནི་ཁོང་ཚོ་བཞི་ཚང་མ་གིས་ཨ་ནི་ང་ཚོ་གི་འགན་ལེན་གྱི་ཡོད་ཟེར་ནས་ང་ཚོ་ལ་ཨ་ནི་ཨ་འདྲས་ཅིག་ད་JLG་གི་ཀོན་སེབ་དེ་འཁྱེར་ནས་འགྲོ་བསྡད་ཀྱི་རེད་ཞུ་ཡ་ཡིན། ད་ད་ལྟ་བར་དུ་ད་དམིགས་བསལ་གྱི་ཨ་འདྲས་ང་ཚོ་ལ་ཨ་འདྲས་དཀའ་ངལ་འཕྲད་མ་རེད། དཀའ་ངལ་ཨ་འདྲས་དམིགས་བསལ་ཟེར་འདྲས་ག་རེ་ཕྱིར་སློག་མ་བྱུང་བའི་དཀའ་ངལ་ཟེར་འཕྲད་ཡོད་མ་རེད་དེ། ཡིན་ན་ཡང་ད་མ་འོངས་པ་གལ་སྲིད་འཕྲད་པ་རེད་ན་ང་ཚོ་ལ་འདི་ལས་ང་ཚོ་གི་ང་རང་ཚོ་ག་ལབ་དགོས་རེད། ལས་གཞི་གི་བརྒྱུད་ནས་ཚང་མ་ང་ཚོ་གི་ད་ཅིག་ད་ག་ལེ་ཅིག་ང་ཚོ་གི་ད་བརྒྱུད་རིམ་ནང་མ་སོང་ང་ཚོ་གི་བང་སྒྲིག་ཆགས་ཡོད་རེད་ཞུ་ཡ་ཡིན། ད་ནི་མུ་མཐུད་ཞུ་ཡ་ཡིན། ལགས་སོ། ཨ་ནི་ཡང་ན་མིག་དམར་ལ་དྲི་བ་ཕལ་ཆེར་ད་འདི་མཐའ་མ་དེ་ཆགས་ཡོད་འདུག་ཞིག་ང་ཚོ་ཞུ་ཐུབ་ན་བསམ་སོང་། དྲི་བ་གཉིས་པ་དེ་ང་ཚོ་རེད་ཤག །TRT་ད་ལྟ་མེམ་བར་ཤིབ་ད་ལྟ་གལ་སྲིད་བུ་ལོན་དེ་ཅིག་མཐུན་རྐྱེན་བྱེད་དགོས་ཡོད་པ་ཡིན་ན་ཁོ་TRTA་གི་མེམ་བར་ཤིབ་ཅིག་དགོས་རེད། གོང་ད་ལྟ་མིག་དམར་ལགས་ཀྱིས་དེ་གསུངས་སོང་ར། འདི་དེ་ག་རེ་བྱས། There are others people as well, right? ཚོང་ཁ་ཤས་ནང་ལོགས་ལ་TRTA་མེད་མཁན་མེམ་བར་ཤིབ་མེད་མཁན་དེ་འདྲས་ཡོད་རེད་བ། ད་ལྟ་དཔེར་ན་བྱས་ན་ཁ་ལོ་བ་ཡིན་པ་ནས་འདྲ། ཁོ་རང་ཚོ་TRTA་གི་མེམ་བར་ཤིབ་ག་རེ་བྱས་ནས་དགོས་ཡོད་རེད་པས་ཟེར་བྱས། ཨ་ལས་ད་ངེད་ཀྱིས་དེ་ཕལ་ཆེར་ངེད་ཀྱི་སྐད་ཆ་དེ་གོ་ནོར་ཐོན་ཡོད་ས་རེད་བ། ད་ལྟ་སུད་ཚོང་བ་རྒྱག་མཁན་དེ་ཚོ་ཁོང་རང་ཚོ་TRTA་གི་མེམ་བར་ཤིབ་དགོས་ཡོད་རེད་བ། ད་ཁ་ལོ་བ་བྱས་ད་ག་ནང་བཞིན་གྱི་དབྱར་ཚོང་རྒྱག་མཁན་བྱས་ལམ་ཚོར་རྒྱན་ཆ་ཁོ་རང་ཚོ་གི་དམིགས་བསལ་གྱི་TRTA་ID་ཀར་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད་བ། སུད་ཚོང་སྐྱིད་སྡུག་དེ་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་ID་ཀར་དེ་འབྲེལ་བ་མ་ཆགས་ན་ID་ཀར་དེ་ཁོ་རང་ཚོ་གི་དེ་ཡོད་པ་དེ་འབྲེལ་བ་དམིགས་བསལ་ཡོད་མ་རེད། ད་ངེད་ཀྱིས་ད་ལྟ་ཞུ་ཡ་དེ་ID་ཀར་TRTA་ID་ཀར་དགོས་ཡ་དེ་ག་རེ་ཞུ་དགོས་ལབ་ན་ད་ལྟ་འདི་རེད། གཙོ་བོ་དེ། སུད་ཚོང་བོད་མི་རོགས་སྐྱོར་ལས་གཞི་གི་འོག་ལ་རོགས་གུང་ཚོང་རྒྱག་མཁན་གྱི་ལས་གཞི་གི་འོག་ལ་གལ་སྲིད་བུ་ལོན་ཆ་རྐྱེན་དགོས་ཀྱི་ཡོད་པ་རེད་ཅེ་ན། ཨ་ནི་ཁོ་རང་ཚོ་ལ་ཆ་ཤོས་དེ་འདི་རེད། ཆ་རྐྱེན་དང་པོ་དེ་བོད་པ་ཡིན་པ་བྱས་རེད་བ། བོད་མི་ཡིན་པ་བྱས། གཉིས་པ་དེ་ཨ་ནི་TRTA་གི་ལག་ཁྱེར་དེ་དགོས་རེད་ཞུ་བ་ཡིན། ད་TRTA་གི་ལག་ཁྱེར་དེ་ག་རེ་ཞུ་བ་ལབ་ན། ཁོ་རང་ཚོ་ཚོགས་པ་ཨ་མ་དེ་ཡོད་རེད་བ། TRTA་ད་ལྟ་ལུ་དྷི་ཡ་ན་ཡོད་རེད། ཁོ་རང་ཚོ་གི་ད་སོ་སོ་གི་ས་གནས་ཁག་དེ་མེམ་བར་ཚང་མ་ལ་ཁོ་རང་ཚོའི་ལག་ཁྱེར་དེ་TRTA་ID་ཀར་དེ་ཨི་ཤུ་བྱེད་དགོས་རེད་ཞུ་ཡ་ཡིན། ད་དེ་མ་ཡིན་པའི་ཅིག་ག་རེ་དབྱར་ཚོང་མཁན་དང་ཁོ་རང་ཚོ་ལ་དམིགས་བསལ་ཡང་དེ་དགོས་མ་རེད། ད་ཁོ་རང་ཚོ་ང་ཚོ་གི་ག་རེ་ཞུ་བ་ན་ཁོ་རང་ཚོ་ཚོགས་པ་སྐྱིད་སྡུག་གི་ཚོགས་པ་སྐྱིད་སྡུག་ཡོད་རེད་བ། ཚང་མ་ཚོགས་པ་སྐྱིད་སྡུག་བ་ཅིག་ཡོད་རེད། ཚོགས་པ་སྐྱིད་སྡུག་གི་ང་ཚོ་གི་རྒྱབ་གཉེར་རེ་ཞིག་ལེན་དགོས་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཆུ་ཚོད་ལ་ད་ལྟ་ང་འདི་གཅིག་ལབ་བསམ་སོང་། ད་ལྟ་ཨོ་ད་ལྟ་གཅིག་བརྗེད་ཤར་བ། ད་ལྟ་ང་ཚོ་ང་རང་འདྲ་ཆ་བཞག་ནས་ད་ཅིག་དྲི་བ་མང་ཤོས་འདྲ་ཅིག་ང་ཚོ་གི་ད་མང་ཚོགས་ནང་ལོགས་ལ་དྲི་བ་མང་ཤོས་འདྲ་ཅིག་ག་རེ་བྱེད་ལ་ཡོད་འདུག་ན། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ད་ལྟ་ལག་བསྟར་བྱེད་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལས་འགུལ་སྤེལ་བསྡད་ཡོད་རེད་བ། ད་འདི་ནང་ལོགས་ལ་ང་ཚོ་གི་ད་མི་སྒེར་གཅིག་ཆ་ནས་རོ་དངུལ་བཅུག་ཆོག་ཆོག་མ་རེད་ལབ་ཆོག་རོ། ད་དྲི་བ་མང་ཤོས་རོ་བྱུང་དེ་བྱུང་དེ་སླེབས་ཀྱི་འདུག་རོ། ད་ང་ཚོ་གི་ཀམ་པ་ནི་ང་ལ་དངུལ་ཡོད་ཟེར་བ། ང་དངུལ་བདའ་ཡ་འདོད་པ་འདུག་ཟེར་བ། བདའ་ཡ་ཡོད་རེད་ཡོད་མ་རེད་ལབ་ཆོག་རོ། ད་དྲི་བ་མང་ཤོས་དེ་འོང་དེ་སླེབས་ཀྱི་འདུག་ད་འོང་དེ་ལ་ངས་ད་ལྟ་གསལ་བཤད་ཞུ་ན་བསམ་སོང་ར། ད་གཙོ་བོ་ད་ལྟ་ང་ཚོ་འདི་རེད། ད་ལྟ་NBFC་ད་ལྟ་ང་ཚོ་གངས་ལྗོངས་དེ་NBFC་ཆགས་བསྡད་ཡོད་ར། Non Banking Finance། དེ་ནང་ལོགས་ད་ལྟ་ང་ཚོ་གི་public deposits་དེ་ང་ཚོ་ལེན་ཆོག་མ་རེད། Public deposit་དེ་ལེན་ཆོག་མ་རེད་བ། ད་ད་ལྟ་གཙོ་བོ་ད་ལྟ་འདི་རེད། NBFC་ང་ཚོ་གངས་ལྗོངས་དང་བེང་གཅིག་བར་ཡོད་རེད་བ། ཁྱད་པར་ཆེ་ཤོས་ཡོད་རེད་བ། ད་དབྱེ་བ་འདྲ་ཕྱེ་བ་རེད་ཅེ་ན། ཆེ་ཤོས་དབྱེ་བ་ཕྱེ་བ་རེད་ཅེ་ན་difference་ཆེ་ཤོས་དེ་ག་རེ་ལབ་ན་བེང་གི་public deposits་accept་བྱེད་ཀྱི་ཡོད་རེད། Whereas་ང་ཚོ་གི་དེ་public deposit་དེ་ལེན་གྱི་ཡོད་མ་རེད་བ། ད་འདི་མ་ཡིན་པའི་གཞན་པ་བུ་ལོན་བཏང་ཡག་གི་ལས་གཞི་ཡོད་རེད། དེ་ཚང་མ་ཡོད་རེད་བ། ད་ག་ལ་གང་འཚམ་ཅིག་ད་ཇི་མ་ཇི་བཞིན་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ནང་ང་ཚོ་གི་ད་ལྟའི་ཆར་ང་ཚོ་གི་མི་མང་རྩ་ནས་public deposit་དེ་ང་ཚོ་གི་དངུལ་བཅུག་ཡ་ཡི་ཆ་རྐྱེན་དེ་ཡོད་མ་རེད། འདི་ངས་ད་དེ་རིང་བརྒྱུད་རིམ་འདི་ཐོག་ནས་ངས་གསལ་པོ་གསལ་རྐྱང་ཞིག་ཞུ་ན་བསམ་སོང་བ། ད་ཡིན་པ་རེད་ཅེ་ན་མིན་ཏེ་ད་ཅིག་ག་ལབ་དགོས་རེད། དངུལ་public deposit་དེ་ནས་བཅུག་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་ཐབས་ལམ་གཞན་པ་ག་རེ་ཡོད་ལབ་ན་ང་ཚོ་share investment་ལབ་ཀྱི་ཡོད་རེད་ད། ཀམ་པ་ནི་རང་ལ་share investment་བྱས་ཡོད་རེད་ད། ད་ཀམ་པ་ནི་ནང་ལ་share་ད་འདི་ག་རེ་འདི་ཞུ་ན་འགྲིག་རེད་ག་རེ་དུས་ཚོད་འདི་ཆུ་ཚོད་ལ། ང་ཚོ་ཕལ་ཆེར་ང་ཚོ་འདི་ལགས་སོ། ད་ང་ཚོ་འདི་རེད། ད་share investment་རོ་ར། ཀམ་པ་ནི་ནང་ལ་ང་ཚོ་གི་share investment་བྱས་ཡོད་རེད། ད་འདི་ནང་ལ་ང་ཚོ་གི་གཙོ་བོ་ད་ལྟ་འདི་རེད། ད་རྣམ་པ་ཚོ་ཚང་མ་གལ་སྲིད་འདི་གངས་ལྗོངས་ཀྱི་ལས་གཞི་འདི་ཁོ་རང་ཚོ་གི་ཅིག་གལ་སྲིད་ནམ་ཞག་རྒྱུན་དེ་ཁོ་རང་ཚོ་གི་follow་བྱེད་ཀྱི་ཡོད་ན་རོ། ད་ཁ་སང་ཉི་མ་ང་ཚོ་འདི་ཨ་རི་དང་ཁེ་ན་ཌ་ལ་ང་ཚོ་གི་ག་ལབ་དགོས་རེད། share investment་ཆེད་དུ་ང་ཚོ་ལས་གཞི་ཅིག་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ཡོ་རོབ་ཁག་ལ་ང་ཚོ་གི་ལས་གཞི་ཅིག་སྤེལ་ཡོད་རེད། ད་ལས་གཞི་in the sense་ད་ལྟ་འདི་རེད། གཙོ་བོ་ད་ལྟ་SARD་གི་འགན་འཛིན་སྐལ་རྡོར་ལགས་བྱས། ད་ག་ནང་བཞིན་གྱི་ང་ཚོ་གངས་ལྗོངས་ཀྱི་Managing Director་ར་ཌོག་ཊར་དཀོན་མཆོག་ལགས། ཁོ་རང་གཉིས་སྐུ་ངོ་རྣམ་པ་གཉིས་ད་ཅིག་གི་share investment་ཆེད་དུ་ཆེད་མངགས་རང་ནི་ཨ་རི་དང་ཁེ་ན་ཌ་བྱས་དང་ཡོ་རོབ་ནང་ང་ཚོ་གི་སྐོར་སྐྱོད་ཅིག་ཕེབས་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་གཙོ་བོ་རྩ་བའི་ད་ལྟ་འདི་རེད། ཀམ་པ་ནི་ནང་ལོགས་ལ་རེད་བ། ག་ཚོད་དངུལ་བཅུག་ཡ་ཡོད་ན། སོ་སོ་ཐོག་ནས་མ་རྩ་བཅུག་ཡ་ཡོད་ན་རེད་བ། དེ་share investment་བརྒྱུད་ནས་ཐབས་ལམ་ཅིག་ཡོད་རེད་ཞུ་ཡ་ཡིན། ད་འདི་ནང་ལོགས་ད་ལྟ་ང་ཚོ་གི་ད་ཨ་རི་བྱས་ཁེ་ན་ཌ་ནང་ད་ལྟ་ང་ཚོ་investor་མང་པོ་ཅིག་ང་ཚོ་དངུལ་མང་པོ་ཞིག་བླུགས་ཡོད་རེད་བ། ད་ག་ནང་བཞིན་ཡོ་རོབ་ཁ་ནས་ད་ལྟ་ང་ཚོ་དངུལ་མང་པོ་ཞིག་བླུགས་ཡོད་རེད། བླུགས་ཡོད་མ་ཟད་ད་ལྟ་འབྱོར་དང་འབྱོར་བཞིན་པ་རེད་བ་ཞིག་རེད་རེད་བ། ད་འདི་ད་ལྟ་གཙོ་བོ་ད་ལྟ་འདི་རེད། FDI་བརྒྱུད་ནས་རེད་བ། Foreign Direct Investment་བརྒྱུད་ནས། ཕྱི་རྒྱལ་ཁོ་རང་ཕྱི་རྒྱལ་ནས་ཨ་རི་ནས་direct་ང་ཚོ་bank་ག་རེ་རྒྱ་གར་ནང་ལ་དངུལ་བཏང་ཡ་བྱས། ད་ག་ནང་བཞིན་གྱི་ཨ་ནི་ཡོ་རོབ་ཁ་ནས་དངུལ་བཏང་ཡ་བྱས། འདི་ང་ཚོ་as a་ཨ་ནི་investment་རང་རེད་དོ། investment་རང་རེད་བ། ད་འདི་ནང་ལ་ང་ཚོ་གི་shareholder investor་ཚོ་ལ་ང་ཚོ་གོ་སྐབས་གཉིས་སྤྲད་ཡོད་རེད་བ། ད་འདི་ནང་ལ་འདི་རེད། equity་བྱས་preference་ལབ་རེད་བ། ད་equity་ལབ་ན་གཏན་འཇགས་མ་དངུལ་བྱས་རེད་བ། preference་ལབ་དུས་ག་དུས་ད་ལོ་5་རིང་ལ་ཁྱེད་རང་ཚོ་preference་བྱས། འདི་རྗེས་ལ་ནི་ང་ཚོ་ད་འདི་རྗེས་ལ་convert་བྱས་ཡོད་རེད་བ། ད་འདི་ངེད་ཀྱི་མང་པོ་ཞུ་ཞུ་དེ་ནི་ད་དེ་རིང་འདི་མ་ཞུ་ན་བསམ་སོང་རེད་བ། ད་གཙོ་བོ་ད་ལྟ་ངས་མདོར་བསྡུས་རེ་ཞུ་བ་རེད། ད་ལྟ་འདི་རེད། deposit་ལེན་ཡ་ཞིག་ད་ལྟ་ང་ཚོ་ཡོད་མ་རེད། ཡིན་པ་རེད་དེ་ནི་མིན་ཏེ་ད་སོ་སོ་མ་རྩ་ཡོད་པ་བྱས་ཀམ་པ་ནི་འདི་ནང་ལོགས་ལ་མ་རྩ་བཙུགས་ཡིན་ཡོད་པ་རེད་ཅེ་ན། འདི་ང་ཚོ་ཐབས་ལམ་ཅིག་ཡོད་རེད་ཞུ་ཡ་ཡིན། འདི་ང་ཚོ་གི་ག་རེ་ལབ་དགོས་རེད། share investment་བརྒྱུད་ནས་ཡོད་རེད། ད་ད་ལྟ་ཆར་ད་ལྟ་ཨ་རི་དང་ཁེ་ན་ཌ་འདི་ཨ་རི་ཁེ་ན་ཌ་བྱས་ཡོ་རོབ་ཁག་འདི་ཆགས་ཚར་རེད། ད་རྒྱ་གར་ནང་ལོགས་ལ་ད་ང་ཚོ་རབ་དང་རིམ་པ་ང་ཚོ་གི་འདི་slot་ཅིག་ཡོད་རེད། ད་ང་ཚོ་གཙོ་བོ་དེ་ན་འདི་ལ་རེད། ང་ཚོ་གི་འདི་བསྡུ་ཡ་ལ་private placement offer་ལབ་ང་ཚོ་གི་ད་RBI་ནང་ང་ཚོ་གི་འདི་ནས་ཆ་རྐྱེན་དེ་བསྐྲུན་དགོས་རེད། དེ་ནས་ང་ཚོ་slot་ཅིག་བཟོ་དགོས་རེད། ད་ཡིན་རེད། ད་ང་ཚོ་རྒྱ་གར་ནང་ལ་ང་ཚོ་མུ་མཐུད་ནས་ལས་ཡོད་ཟེར་ནས་ཞུ་ཡ་ཡིན། ལགས་ལགས་སོ། ལགས་སོ། མི་མང་ལ་ཐུགས་རྗེ་ཆེ་གནང་། འགྲེལ་བཤད་རྒྱས་པ་གསུངས། ལགས་ལགས། ལགས་སོ། ཨ་ནི་འདུག་སེ་ནས་མི་མང་ལ་དཔེ་ཆ་ང་ཚོ་དུས་ད་རིང་ད་སྐད་ཆ་བཤད་མེད་པ་ཡིན་ན་ང་ཚོ་དུས་བཞག་ན་འགྲིག་ཡོད་ཟེར་ར་མི་མང་ལ། ལགས་ལགས་ལགས་ལགས། ལགས་སོ། ཨ་ནི་ད་ད་རིང་ང་ཚོའི་གི་ད་career awareness program་འདི་ནང་ལོགས་ལ་ཡ་མི་མང་ལགས་ཀྱི་ངོས་ནས་ད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ར་གི་ངོ་སྤྲོད་མཉམ་དུ་ཨ་ནི་འདི་འོག་ལ་ཡ་ལས་འཆར་ག་རེ་ག་རེ་ཁོ་རང་ཚོས་འགོ་ཁྲིད་ཀྱི་ཡོད་མེད། program་ག་རེ་ག་རེ་འགོ་ཁྲིད་ཀྱི་ཡོད་མེད་དང་འདི་ནང་འདི་ད་ལྟ་ཆ་ལ་ཡ་འདི་ཞིག་NBFC་ཞིག་ཡིན་པ་དང་ཁོ་དངུལ་ཁང་ཞིག་མ་ཡིན་པ་འདི་ཐོག་ལ་ཡ་གསལ་བཤད་གསལ་པོ་གསུངས་གནང་སོང་། དེ་དང་མཉམ་དུ་ད་དེ་གལ་སྲིད་ཁོ་རང་ཚོ་ང་ཚོའི་ཅིག་དེ་བརྒྱུད་བྱས་ཅིག་མཐུན་རྐྱེན་དེ་ཚོ་བཞེས་དགོས་ཡོད་པ་ཡིན་ན་procedure་ག་རེ་ག་རེ་follow་བྱེད་དགོས་རེད་པས། ག་འདྲས་ཁྱེད་རང་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད་པས། དེ་ཐོག་ལ་ངོ་སྤྲོད་གནང་གྲུབ་སོང་། དེ་ནས་ཨ་ནི་ག་པར་contact་གནང་དགོས་རེད་ལབ་ཟེར་བ་དེ་མི་མང་ལགས་ཀྱིས་གསུངས་སོང་། ཨ་ནི་ད་ལྟ་ད་ཡང་གཅིག་གསར་པ་གཅིག་ད་རིང་ཕར་ཤེས་སོང་ལབ་ན་ད་share investment་གི་གོ་སྐབས་ཅིག་ཡོད་པ་ཅིག་དེ་གསར་པ་ཅིག་ཤེས་སོང་ར། ཨ་ནི་དེ་ལས་གལ་ཆེ་བ་ཅིག་ད་ད་ལྟ་ཆ་ལ་overall་ལས་གཞི་འདི་གི་ད་ཅིག་ཚགས་ཚུད་ལོས་དེ་ཨ་ནི་ཁ་སང་ཞུ་ཆགས་སོང་། མི་མང་ལགས་ཀྱིས་གསུང་དུས་ཙམ་པ་ལ་ཡ་ད་ལྟ་ཆ་ལ་ཡ་ཅིག་དངུལ་བུ་ལོན་བཏང་རྒྱུ་བུན་གཏོང་ག་རེ་བཏང་ཡོད་པ་ནས་ཁོ་ཅིག་success rate་དེ་བརྒྱ་ཆ་མཐོ་པོ་ཡིན་པ་ད་མཐོ་པོ་ཙམ་མ་ཡིན་པ་ད་བརྒྱ་ཆ་100་ནས་100་ཐམ་པ་རེད་ར་མི་མང་ལགས། ལགས་ལགས། བརྒྱ་ཆ་100་རེད་ད་ལྟ་ཆར། ད་ལྟ་ཆ་ལ་བརྒྱ་ཆ་100་ནས་100་ཐམ་པ་ཡིན་པ་དང་ད་བར་དུ་ཨ་ནི་མི་4000་ལྷག་ལ་ཡ་ད་ལྟ་ཆ་ལ་རོགས་རམ་བྱུང་ཡོད་པ་ཅིག་དེའི་གནས་ཚུལ་དེ་གོ་དུས་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་དཔལ་འབྱོར་གྱི་ཐོག་ནས་དེ་འདྲའི་གི་གོ་སྐབས་དང་ཅིག་ག་ཞུ་མཐུན་རྐྱེན་དེ་འདྲ་རྒྱག་གི་ཡོད་པ་དེ་དམངས་ཀྱིས་མཁྱེན་དགོས་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་མི་མང་ལགས་དང་མི་མང་ཨ་ནི་ད་ལྟ་ཆ་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་ད་འདི་ནང་ལོགས་ཅིག་འབྲེལ་ཡོད་ཀྱི་ལས་བྱེད་ཡོངས་ལ་ཨ་ནི་ང་ཚོ་ཚང་མའི་ཚབ་ཞུས་ནས་ཨ་ནི་ད་ལྟ་ཅིག་ལས་གཞི་དེ་ཚགས་ཚུད་འགྲོ་ཡ་དེ་མུ་མཐུད་ཅིག་འགྲོ་ཡ་དང་ང་ཚོ་གི་ཚང་མའི་ཚབ་ཞུས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ལས་བྱེད་ཡོངས་ལ་ཞུ་ཡས་ཡིན། ལགས་སོ། མི་མང་ལ་ཐུགས་རྗེ་ཆེ་གནང་། ང་ཚོ་མཉམ་པོ་འདུག་ཞེས་ཐད་གཏོང་ལེ་ཚན་ནང་ལོགས་ལ་ཕེབས་པ། ཨོ་ཡ། ཐུགས་རྗེ་གནང་། ཆོས་འཛིན་ལགས་ནི་ད་རིང་འདི་སྐད་བཏང་བ་འདི་ལ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན། ལགས་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་རྣམ་པ་ཚོ་ད་རིང་གི་Career Awareness Program་དེ་ནས་ཡང་ཅིག་གནས་ཚུལ་གསར་བ་ཅིག་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་བྱུང་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་ཅིག་གསར་བ་ཤེས་ཡོད་པ་ཡིན་ན་ཡང་དེ་སོ་སོ་གཅིག་པུ་ཞིག་མ་ཉར་བ་བྱས་སོ་སོ་གི་ཉེ་འཁོར་ལ་ཡོད་པའི་སྤུན་སྤུན་མཆེད་དང་ཡང་གྲོགས་པོ་གྲོགས་མོ་ལ་ཡང་དེའི་ཐོག་ལ་ཡང་གནས་ཚུལ་གང་མང་ཅིག་གོང་འཕེལ་བྱེད་ཐུབ་པ་ཡིན་ན་ང་ཚོ་ཏན་ཏན་སྤྱི་ཚོགས་ནང་ལོགས་ལ་ཡ་གང་ཅིའི་ཐད་ནས་ཅིག་ཡར་རྒྱས་འགྲོ་ཡ་དང་དེ་འདྲ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་རིང་རྣམ་པ་ཚོ་དེ་ནང་ལོགས་ལ་ཡ་འཛུལ་ཞུགས་གནང་བ་དེ་ལ་ཨ་ནི་ང་ཚོ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། འདི་དང་མཉམ་དུ་ཨ་ནི་ང་ཚོ་གཞུག་མའི་ལེ་ཚན་དེ་ངོ་སྤྲོད་ཞུས་ན་བསམ་སོང་། ང་ཚོ་བོད་མི་མདུན་ལམ་སློབ་སྟོན་ཁང་གི་ལས་བྱེད་ཚང་མས་ཀྱི་ད་ཅིག་གང་ཐུབ་ཐུབ་ཅིག་སོ་སོའི་ངོས་ནས་ཅིག་སེམས་ཤུགས་ཤིག་འཁྱེར་བྱས་ཨ་ནི་རྣམ་པ་ཚོ་ལ་ཡ་གནས་ཚུལ་གང་ཅིའི་ཐད་ལ་ཅིག་རྣམ་པ་ཚོ་ལ་ཡ་བཅར་ཐུབ་ཡས་ཀྱི་ཐབས་ཤེས་ཅིག་ད་ལྟ་བར་དུ་བྱས་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཐུག་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོའི་གཞུག་མའི་ལེ་ཚན་དེ་རྣམ་པ་ཚོ་ངོས་ནས་གསལ་བསྒྲགས་གང་མང་གནང་རོགས་གནང་ཞེས་ཞུ་ཡས་ཡིན། ང་ཚོའི་གི་པོ་སི་ཊར་དེ་གང་མགྱོགས་མགྱོགས་ཤིག་མར་བླུགས་གནང་གི་ཡིན། རྣམ་པ་ཚོ་ངོས་ནས་གསལ་བསྒྲགས་གང་མང་ཞིག་གནང་རོགས་གནང་། གཞུག་མའི་ལེ་ཚན་དེ་ང་ཚོ་ད་འདི་ཆགས་ཀྱི་འདུག Mental Health་སྒང་ལ་ར། སེམས་ཁམས་དང་སེམས་ཁམས་ཀྱི་འཕྲོད་བསྟེན་ཞུ་གི་ར། དེ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་དཔལ་འབྱོར་གྱི་རོགས་རམ་གལ་ཆེན་པོ་ཆགས་ཀྱི་ཡོད་ལས། གང་ཟག་སོ་སོའི་གི་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཆགས་གནད་འགག་ཆགས་བསྡད་ བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་གཞུག་མའི་ལེ་ཚན་དེ་ལ་ཡང་ང་རང་ཚོའི་གི་ལམ་སྟོན་པ་སྟོབས་རྒྱལ་ལགས་དང་ཨ་ནི་ད་ལྟ་ཌོག་ཊར་དབང་ཕྱུག་ལགས་ཁོ་རང་གཉིས་ཀྱིས་ཨ་ནི་སེམས་ཁམས་དང་འབྲེལ་ཡོད་ཀྱི་འཕྲོད་བསྟེན་སྐོར་ལ་ཡང་རྣམ་པ་ཚོ་ལ་ཨ་ནི་ཅིག་གནས་ཚུལ་དེ་འདྲས་གྲོས་བསྡུར་གནང་གི་རེད། ཨ་ནི་ཁྱེད་རང་ཚོ་དོགས་འདྲི་དེ་འདྲས་ཡོད་པ་དང་ཡང་ཅིག་གནས་ཚུལ་དེ་འདྲས་གྲོས་བསྡུར་བྱེད་དགོས་ཡོད་པ་ཡིན་ན་གཞུག་མའི་ལེ་ཚན་དེ་ང་ཚོ་གཟའ་ལྷག་པ་གཞུག་མའི་གཟའ་ལྷག་པ་ཚེས་15ཕྱི་ཟླ་7པ་2020ལ་ཆུ་ཚོད་ཕལ་ཆེར་5དང་ཕྱེད་ཀ་ཙམ་ཆགས་ཡོད་ཀྱི་རེད། ང་ཚོས་ཀྱི་ད་དེ་མུ་མཐུད་ཅིག་ང་རང་ཚོའི་གསལ་བསྒྲགས་དེ་མར་མུ་མཐུད་ཅིག་ཁྱེད་རང་ཚོ་ལ་གནང་གི་ཡིན། རྣམ་པ་ཚོ་དེ་རིང་འདི་ནང་ལོགས་ལ་འཛུལ་ཞུགས་བྱས་པ་ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཐོག་ལ་ཡ་ཅིག་ད་ལྟའི་དོགས་འདྲི་མང་པོ་ཡོད་པ་ཡིན་ན་ཁོ་རང་ཚོའི་ཝེབ་སའིཊ་ད་གིན་གོང་དུ་གསུངས་པ་དེ་ལ་ཡ་འབྲེལ་བ་གནང་ཡ་དང་། ཡང་དེ་འདྲའི་བདེ་པོ་མེད་པ་དང་ཡང་ཅིག་ཨན་ཀོམ་ཕོར་ཊེ་བལ་ཞུ་ར་ཅིག་དེ་འདྲའི་ཐོག་ལ་ཡ་བདེ་པོ་ཞེ་དྲག་མེད་པ་ཡིན་ན་ང་ཚོ་བོད་མི་མདུན་ལམ་སློབ་སྟོན་ཁང་ག་དུས་ནས་ཡོད་པ་རེད། རོགས་རམ་བྱས་ཞུ་དོན་བྱས་ཙང་ང་ཚོ་ལ་འབྲེལ་བ་གནང་དང་ང་ཚོའི་གི་ཅིག་ལམ་སྟོན་ག་འདྲས་གནང་འདུག་འདི་ཐོག་ལ་ཡ་ག་འདྲས་མཐུན་རྐྱེན་འདི་ཐོག་ལ་ཡ་ག་འདྲས་ཅིག་འབྲེལ་བ་བཟོ་འོ་འདུག་དེ་ང་རང་ཚོའི་ངོས་ནས་རོགས་རམ་བྱེད་ཀྱི་ཡིན། ལགས་སོ། ཚང་མ་ལོ་ཐུགས་རྗེ་ཆེ་གནང་།